This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཁ་བའི་བྲོ་ར་ལེ་ཚན་གསན་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆུ་ཅན། དེ་རིང་ང་ཚོ་ཁ་བའི་བྲོ་ར་གི་ལེ་ཚན་ནང་ལ་ཡ་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་འཛིན་པ་གི་ནང་པའི་དགེ་འདུན་པ་གི་བར་ལ་ཡ་ཕན་ཚུན་ཤེས་ཡོན་བརྗེ་ལེན་དེ་འདྲ་ལས་གཞི་ཅིག་འགྲོ་བསྡད་ཀྱི་འདུག་ད་ལྟའི་ལས་གཞི་དེ་གི་ཁོངས་སུ་ལ་ཡ་དེང་སྐབས་ད་བོད་པའི་གི་དགེ་འདུན་པ་ཁག་ཅིག་སིང་ག་ལེན་སི་བོད་སྐད་ཐོག་ལ་ཞུ་གི་ཡོད་རེད། ད་ཤྲི་ལང་ཀ་ནང་ལ་ཡ་ནི་བོད་ཡོད་པ་དང་འབྲེལ་ནས་ལས་གཞི་དེ་གི་ད་དེ་ཉིད་ག་རེ་འདུག་ཕན་ཚུན་དེ་ནི་མཐུན་པ་དང་མི་མཐུན་པ་གི་ཕྱོགས་ག་རེ་འདུག་དེ་བཞིན་མ་འོངས་ནི་ཁོ་རང་ཚོ་གི་ད་འཆར་གཞི་ག་རེ་འདུག་དེ་ཚོ་སོགས་ཀྱི་ཐོག་ལ་ཡ་དེ་རིང་ང་ཚོ་འབྲེལ་དགེ་འདུན་པ་ཁག་ཅིག་དེ་ཚོ་གདན་འདྲེན་ཞུས་ཡོད། ཨ་ནི་དགེ་འདུན་པ་ཁོང་རྣམ་པ་གཉིས་སུ་ཡིན་ཟེར་ན་སྒོ་མང་དགེ་བཤེས་བསྟན་པ་འཕགས་མཆོག་ལགས་དང་རྣམ་རྒྱལ་གྲྭ་ཚང་གི་དགེ་བཤེས་བློ་བཟང་གྲགས་པ་ལགས་རྣམ་པ་གཉིས་ཡིན། རྣམ་པ་གཉིས་ད་ལྟ་གསན་གྱི་འདུག་གས། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། གོ་གི་འདུག་ན། ལགས་སོ་བཀའ་དྲིན་ཆེ། ད་དེ་རིང་ང་ཚོ་ཁྱེད་རང་གཉིས་ད་ལྟ་སིང་ག་ལ་ལ་སི་རི་ལང་ཀ་ནང་ལ་ཡ་ཡོད་ཙང་ཁ་པར་གི་མཐུད་ཡ་ཐོག་ནས་ཁག་པོ་ཞེ་པོ་བྱུང་། ཡིན་ན་ད་ང་ཚོ་ཕར་ཚུར་འབད་བརྩོན་བྱེད་ཀྱི་དེ་རིང་དེ་གི་གླེང་སྟེགས་འདི་ཐོག་ལ་ཡ་ཕེབས་ཐུབ་པ་ལ་རྣམ་པ་གཉིས་ལ་བཀའ་དྲིན་ཆེ་ཞེས་ཞུ་བ་དང་པོ་དེ་བྱས་ནི་ང་ཚོ་དྲི་བ་དེ་འགོ་བཙུགས་བྱ་ཡིན། ད་ཐོག་མ་དེ་ལ་ད་ལྟ་གང་དུ་ངེད་ཀྱི་ངོ་སྤྲོད་ཞུས་པ་ནང་བཞིན་ད་ལྟ་དེ་འདྲ་གི་ལས་གཞི་ཅིག་གནང་བསྡད་ཀྱི་འདུག་ལས་གཞི་དེ་ཐོག་མ་ཅིག་ག་འདྲ་ཅིག་འགོ་བརྩམས་པ་རེད། དེ་དྲི་བ་དེ་སྒོ་མང་དགེ་བཤེས་བསྟན་པ་འཕགས་མཆོག་ལགས་ལ་བཀའ་འདྲི་ཞུ་ཡ་ཡིན། གོ་ཡ་ལ་ཁྱེད་རང་དེ་ད་ལྟ་ཅིག་དགེ་འདུན་པ་དང་ལ་ང་ཚོ་ནང་པའི་གི་བོད་བརྒྱུད་ནང་བསྟན་གི་དགེ་འདུན་པ་ཁག་ཅིག་ཕེབས་ཡོད་ས་རེད། དེ་འདྲ་བྱེད་དུས་ཁྱེད་རང་དེ་ནས་ཅིག་ཕར་ཚུར་ད་ཆོས་ཚོགས་ཀྱི་ཐོག་ནས་འགན་འཁུར་མཁན་ཞུ་དགོས་ན་དེ་འདྲ་གི་དེ་ཕྱག་ལས་དེ་གནང་གི་ཡོད་རེད་ཟེར་ཡ་གོ་བྱུང་། ཨ་ནི་ཁྱེད་རང་གིས་ཐོག་མ་དེ་ངོ་སྤྲོད་གནང་རོགས་བྱེད་ཞུ་གི་ཡིན། ལགས་སོ། ད་ལྟ་དེ་ལས་གཞི་དེ་ཨ་ནི་པཱ་ལི་དང་ལེགས་སྦྱར་གྱི་ཨ་ནི་ཆོས་བརྒྱུད་འཛིན་པ་གཉིས་ཀྱི་དབར་ཤེས་ཡོན་བརྗེ་ལེན་གྱི་ལས་གཞི་དེ་ཐོག་མར་དབུ་འཛུགས་གནང་ཡ་དེ་ཨ་ནི་2022ཀྱི་ཕྱི་ཟླ་12པའི་ཏ་རིག་27ཉིན་རྡོ་རྗེ་གདན་ཝ་ཏོ་དགོན་པ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནས་ཨ་ནི་ལས་གཞི་དེ་དབུ་འཛུགས་གནང་བ་རེད། ལགས་སོ། རེད་ལགས་སོ། དེ་འདྲ་བྱས་ལས་གཞི་དེ་འགོ་བརྩམས་འདུག་ག་ཨ་ནི་ཅིག་ད་ལྟའི་ལས་གཞི་དེ་དེ་འདྲ་འགོ་བརྩམས་དོན་ད་ཅིག་དེ་རྒྱུ་མཚན་ག་རེ་ཡིན་ན། དགེ་བཤེས་ལགས། ད་དེ་ཨ་ནི་དགོངས་གཞི་རྒྱ་ཆེན་པོ་དཔེ་ཧ་ཅང་གི་དགོངས་གཞི་རྒྱ་ཆེན་པོ་མང་པོ་ཡོད་རེད། སྤྱི་བཏང་ནས་ད་དགོངས་གཞི་གཅིག་དེ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དགོངས་གཞི་ད་བཞིའི་ནང་གི་གཅིག་ཨ་ནི་ཆོས་ལུགས་ཕན་ཚུན་ཨ་ནི་མཐུན་འབྲེལ་ཡོང་བ་ཡ་དང་དེ་མ་ཡིན་པའི་ཨ་ནི་དགོངས་གཞི་ཨ་ནི་དཔེ་མི་སྲིད་དགོངས་གཞི་རྒྱ་ཆེན་པོ་མང་པོ་ཡོད་རེད། ལགས་སོ། ཨ་ནི་དེ་འདྲ་ཡིན་ས་ད་དེ་ལས་གཞི་དེ་གལ་ཆེན་པོ་ཅིག་མཐོང་བྱས་དེ་འདྲ་འགོ་འཛུགས་ཡོད་ས་རེད། ཨ་ནི་གོ་ཡ་ལ་ད་ལྟ་ལས་གཞི་དེ་གི་ཁོངས་སུ་ལ་ཡ་ད་ལྟ་ང་ཚོ་དགེ་འདུན་པ་མང་པོ་ཅིག་ད་རང་སི་རི་ལང་ཀ་ལ་ཕེབས་ཡོད་ས་རེད། མི་དགེ་འདུན་པ་གྲངས་ཀ་ག་ཚད་འདྲ་ཟིག་ཕེབས་ཡོད་རེད། ཨ་ནི་དགེ་འདུན་པ་དེ་ཚོ་ཡང་གོ་ཡ་ལ་ཡ་ང་ཚོ་བོད་བརྒྱུད་ནང་བསྟན་གི་དགོན་པ་སོ་སོ་གི་དེ་འདྲ་སྐུ་ཚབ་མི་སྣ་དགེ་བཤེས་པ་དེ་འདྲ་དགེ་བཤེས་དགེ་འདུན་པ་དེ་འདྲ་རེད་གོ་བྱུང་ཨ། ཨོ་ད་ད་ལྟ་ང་ཚོ་དེ་ལ་ཕེབས་ཡག་གི་དགེ་བཤེས་ད་ལྟ་འབྲས་སྤུངས་ནས་ཨ་ནི་མགོ་ལོག་གྲྭ་ཚང་གཉིས་ནས་ཨ་ནི་དགེ་བཤེས་གསུམ་གསུམ་བྱས། ཨ་ནི་དེ་མ་ཡིན་པའི་ཨ་ནི་ཀ་ཤར་གཉིས་བྱས། སེ་ར་བྱེས་སྨད་གཉིས་བྱས། ད་ག་ནང་བཞིན་གྱི་རྒྱུད་གྲྭ་སྟོད་སྨད་གཉིས་བྱས། ད་ག་ནང་བཞིན་གྱི་ར་སྟོད་དང་བཀྲ་ཤིས་ལྷུན་པོ་དེ་ཨ་ནི་རྣམ་རྒྱལ་གྲྭ་ཚང་བྱས། ཁོང་རྣམ་པ་ཚོ་ནི་ཨ་ནི་དགེ་བཤེས་རེ་རེ་བྱས་བསྡོམས་པས་ང་ཚོ་དགེ་བཤེས་15ཡོད་ལ། དེ་ནས་ད་ཁྱེད་རང་ཚོ་ལས་གཞི་དེ་ད་དང་པོ་སྔ་མའི་བརྩམས་ཡག་གི་དུས་ཚོད་ད་ཨ་ནི་ད་ད་ལྟ་ཁྱེད་རང་ཚོ་སི་རི་ལང་ཀ་ལ་ཕེབས་ཏེ་དེ་འདྲ་ཞིག་གནང་བསྡད་ཤག་དེ་ཐོག་མ་དེ་ས་ཆ་ག་བ་ནས་འགོ་བརྩམས་པ་རེད། དེ་ནས་གོ་ཡ་ལ་དེ་སྔ་ནས་ཅིག་འབྲས་སྤུངས་ལ་ཚུགས་པ་རེད་ཟེར་དེ་འདྲ་གོ་སོང་ང་། བྱས་ཙང་དེ་ཚོ་ཐོག་ནས་ཕར་ཚུར་དང་པོ་ག་བ་ཚུགས་པ་རེད། དེ་ནས་ག་འདྲ་སོང་བ་རེད། དེ་ཚོ་ཐོག་ནས་ངོ་སྤྲོད་ཞུ་རོགས་བྱེད་ད། ལགས་སོ། དེ་ནས་ད་2022ཀྱི་སྤྱི་ཟླ་12པའི་ཏ་རིག་27ལ་ཨ་ནི་རྡོ་རྗེ་གདན་ལ་ཝ་ཏོ་དགོན་པ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་གནང་ནས་དེ་ནས་མུ་མཐུད་ནས་ཨ་ནི་ཉི་མ་ཁ་ཤས་ཀྱི་རིང་ལ་ཨ་ནི་རྡོ་རྗེ་གདན་ལ་ཚོགས་བྱས། དེ་ནས་2023གྱི་སྤྱི་ཟླ་དང་པོ་ཏ་རིག་8ནས་བཟུང་སྟེ་ཏ་རིག་19བར་དུ་ཡང་འབྲས་སྤུངས་ལ་ཨ་ནི་ཚོགས་བྱས། དེ་ལ་མཉམ་ཞུགས་གནང་མཁན་ཨ་ནི་ཤྲི་ལང་ཀ་གི་དགེ་འདུན་15་བྱས། ཨ་ནི་ཐའི་ལེན་གྱི་དགེ་འདུན་15་བྱས། ཨ་ནི་བོད་བརྒྱུད་ནང་བསྟན་གྱི་གདན་ས་གྲྭ་ཚང་ཁག་གི་དགེ་བཤེས་15་བྱས། བསྡོམས་པའི་དགེ་བཤེས་45་བྱས། ཨ་ནི་འདུག་སེ་མཉམ་ཚོགས་གནང་བྱས་འདུག་སེ་བྱུང་བ་རེད། ད་ལྟ་ད་དེ་འདྲ་བྱས་དུས་ཚར་ལ་ཨ་ནི་ད་ལྟ་ད་དེ་ཚར་དུས་ཚར་དེ་ད་ལྟ་སི་རི་ལང་ཀ་ལ་ཕེབས་བསྡད་པའི་གནས་སྟངས་ཅིག་རེད་འདུག་བ། ལགས་རེད་ལགས། ལགས་སོ། ལགས་སོ། གོ་ཡ་ལ་ད་ལྟ་སི་རི་ལང་ཀ་ལ་ཡ་ད་ཁྱེད་རང་ཚོ་སྤྱི་ཟླ་5་པ་གི་ཚེས་2་ནས་སྤྱི་ཟླ་5་པ་གི་ཚེས་11་བར་གི་མཛད་རིམ་དེ་འདྲ་ཡོད་ས་རེད། ད་དེའི་སྐོར་ལ་ཡ་ད་ལྟ་དགེ་བཤེས་ལགས་ཁྱེད་རང་གིས་མུ་མཐུད་དུ་མདོར་བསྡུས་ཙམ་ངོ་སྤྲོད་གནང་རོགས་བྱེད་ཟེར་ཞུ་གི་ཡིན། ལགས་སོ། ང་ཚོ་དེ་ལ་ཡ་སྤྱི་ཟླ་5་པའི་ཏ་རིག་2་ལ་ང་ཚོ་དེ་འབྱོར་བྱས། དེ་ནས་སྤྱི་ཟླ་5་པའི་ཏ་རིག་2་ནས་ཏ་རིག་6་བར་དུ་ལ་ཡ་ང་ཚོ་དེ་ལ་ཡ་ཨ་ནི་ད་ལྟ་ཤྲི་ལང་ཀའི་གི་གནས་བརྟན་སྡེ་པའི་གི་ཨ་ནི་ས་ག་ཟླ་བའི་ཚེས་པ་15་དེ་འཁེལ་བཞག་དེ་སོང་ཙང་ང་ཚོ་དེ་ས་ག་ཟླ་བའི་ཨ་ནི་ཚེས་པ་15་གི་ཨ་ནི་དུས་དྲན་སྲུང་བརྩི་ཞུ་ཡ་ལ། དེ་ལ་མཉམ་ཞུགས་བྱེད་ཡ་དང་ད་ག་ནང་བཞིན་གྱི་ཨ་ནི་དེའི་སྐབས་ལ་ཡང་ང་ཚོ་ཨ་ནི་ད་ལྟ་དེ་ཤྲི་ལང་ཀ་ལ་ཡོད་པའི་ཨ་ནི་མཆོད་རྟེན་རྩ་ཆེན་པོ་ཅིག་མདུན་དུ་ལ་ཡང་ཁོ་ཚོ་གི་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་ཨ་ནི་མཇལ་ཁ་ཞུ་ཡ་དང་ཨ་ནི་དེའི་རིང་བསྲེལ་གྱི་དོན་དུ་ཡང་ང་ཚོ་གི་ཞལ་འདོན་གསུང་ཡ་དང་ད་ག་ནང་བཞིན་གྱི་ད་རིང་བསྲེལ་ལ་ཡང་ད་མཆོད་པ་ཕུལ་ཡ་དང་དེ་འདྲས་ཀྱི་ཨ་ནི་མཛད་སྒོ་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་ཞིག་འདུག་དེའི་ཐོག་ལ་ང་ཚོ་འདུག་སེ་མཉམ་ཞུགས་བྱས་པ་ཡིན། ཨ་ནི་དེ་ནས་ད་ས་ག་ཟླ་བའི་གི་ཚེས་པ་5་ཉིན་མོ་དེ་ང་ཚོ་དེ་ལ་ཡ་ཚེས་པ་15་འཁེལ་བསྡད་ཤག་ཚེས་པ་15་འཁེལ་བསྡད་པ་སོང་ཙང་ང་ཚོ་དེ་ལ་ཡ་མཆོད་རྟེན་ཅིག་གི་མདུན་ལ་ཡ་ང་ཚོ་གི་གསོ་སྦྱོང་ཅིག་ཚོགས། ཨ་ནི་དེ་འདྲ་བྱས་པ་ཡིན། དེ་ནས་ད་ཏ་རིག་7་ནས་ཨ་ནི་11་བར་དུ་ལ་ང་ཚོ་དེ་བགྲོ་གླེང་དབུ་འཛུགས་གནང་བ་རེད། ཨ་ནི་བགྲོ་གླེང་དེའི་ཐོག་ལ་ཡང་བརྗོད་གཞི་ཁག་མི་འདྲ་བ་བདུན་བྱས། ཨ་ནི་ད་ལྟ་དེ་ང་ཚོ་ཨ་ནི་ཤྲི་ལང་ཀ་ལ་ཨ་ནི་ས་གནས་གཅིག་ནང་ལ་ཨ་ནི་ང་ཚོ་ཨ་ནི་ཏ་རིག་7་ནས་བཟུང་སྟེ་11་བར་དུ་ཡང་ཨ་ནི་བགྲོ་གླེང་ཚོགས་ཏེ་དེ་འདྲ་ཞིག་གནང་བ་རེད། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ཨ་ནི་མུ་མཐུད་དུ་ཡ་ཨ་ནི་རྣམ་རྒྱལ་གྲྭ་ཚང་གི་དགེ་བཤེས་བློ་བཟང་གྲགས་པ་ལགས་ལ་བཀའ་འདྲི་ཞུ་ཡ་ཡིན། ད་ལྟ་གོང་དུ་དགེ་བཤེས་བསྟན་པ་འཕགས་མཆོག་ལགས་ཀྱིས་ད་ཁྱེད་རང་ཚོ་ད་ལྟ་དེ་ལ་དེ་ནས་སི་རི་ལང་ཀ་ལ་ཕེབས་ཡོད་རེད། ཨ་ནི་ད་མཛད་རིམ་གི་དེ་འདྲ་གི་སྙིང་བསྡུས་ཟེར་ངོ་སྤྲོད་གནང་སོང་། དེ་ནས་གོ་ཡ་ལ་ཡ་ཁྱེད་རང་ཚོ་དེ་ནས་ད་བགྲོ་གླེང་དེ་འདྲ་ཅིག་ཚུགས་ཤག་ད་ང་ཚོ་དང་པོ་ང་ཚོ་དངོས་སུ་བགྲོ་གླེང་སྒང་ལ་ཡ་མ་སོང་གོང་ནས། ཐོག་མ་དེ་ལ་པཱ་ལི་དང་ལེགས་སྦྱར། དེ་ནས་ང་ཚོ་དུས་རྒྱུན་དུ་ཡང་དེ་གནས་བརྟན་སྡེ་པ་སྡེ་པ་གསུམ་འདུག་བ། སྡེ་པ་གསུམ། གནས་བརྟན་སྡེ་པ་དང་ནི་ཐེག་པ་ཆེན་པོ་གི་སྡེ་པ་ཟེར་ཡ་དང་ནི་གསང་སྔགས་ཀྱི་སྡེ་པ་ཟེར་དེ་ཚོ་གསུམ། སྡེ་པ་གསུམ་དེ་ཚོ་གསུང་གི་འདུག་ལ། ནི་པཱ་ལི་དང་ལེགས་སྦྱར་ཟེར་དེ་ཚོ་ཡང་གསུང་གི་འདུག་དེ་ཚོ་ག་འདྲ་ག་འདྲ་རེད། རྒྱུ་མཚན་ཐོག་མ་དེ་ཐ་སྙད་ཀྱི་ཐོག་ནས་ང་ཚོ་ངོ་སྤྲོད་གནང་རོགས་གྱིས། ད་ངས་བལྟས་ན་མང་པོ་ཅིག་ད་དེ་ཚོ་ཐོག་ལ་ཡ་ཐ་སྙད་དེ་གསར་པ་ཡིན་དུས་ཅི་ཞེ་ན་ཁ་ཤས་ཧ་གོ་ཡོད་ཀྱི་རེད། ཧ་གོ་མཁན་གྱིས་ཏན་ཏན་ཧ་གོ་གི་རེད། ཧ་མ་གོ་མཁན་མང་པོ་ཡོད་ཀྱི་རེད། དེའི་ཐོག་ལ་ཐོག་མ་ང་ཚོ་གསལ་བཤད་ཟེར་དགོས་མ་ད་ངོ་སྤྲོད་ཟེར་གནང་རོགས་བྱེད་ད། ལགས་སོ། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡིན། ལགས་རེད། ད་ལྟ་ད་རེས་ཀྱི་ཨ་ནི་ལས་འཆར་དེ་ཨ་ནི་སྐུ་མདུན་གྱི་ད་ཐུགས་ཀྱི་དམ་བཅའ་རྣམ་པ་བཞི་ཡོད་པའི་ནང་ནས་ད་ལྟ་གཅིག་དེ་གལ་ཆེ་ཤོས་གཅིག་དེ་ཨ་ནི་ཆོས་ལུགས་ཕན་ཚུན་འཆམ་མཐུན་དང་ཨ་ནི་ལེགས་བྱང་སྤེལ་རེས་གསུང་ཡ་དེ་འོ་དེ་གི་སྡེ་ཚན་གཙོ་བོ་འགྲོ་དེ་ཆགས་བསྡད་ཡོད་དང་། དེ་ནས་ཡིན་དུས་ཙང་ནས་འོ་འདིའི་སྡེ་ཚན་འདིའི་ནང་ལ་ད་ཆོས་ལུགས་ཕན་ཚུན་ཟེར་ཡ་དེའི་ནང་ལ་རྒྱ་ཆེ་ས་ནས་བཤད་ན་ཨ་ནི་རྒྱལ་སྤྱིའི་ཨ་ནི་ཆོས་ལུགས་ཕན་ཚུན་གསུང་ཡ་དེ་གི་སྡེ་ཚན་འདིའི་ནང་ལ་ཡོད་རེད། དེའི་ནང་ལ་ཨ་ནི་སྤྱིར་བཏང་བྱས་ན་ཆོས་ལུགས་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་ནང་པ་རང་གི་སྡེ་ཚན་ནང་ལ་ཡང་པཱ་ལི་དང་ལེགས་སྦྱར་བྱས་ནས་སྡེ་ཚན་གཉིས་ཡོད་རེད་དང་། དེ་ཙང་པཱ་ལི་ཟེར་ཡ་དང་ལེགས་སྦྱར་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བརྒྱུད་མར་བྱུང་རིམ་ནས་བྱས་པ་ཡིན་ན་སངས་རྒྱས་ཀྱིས་ཐོག་མར་ཆོས་གསུང་དུས་ཙམ་ནས་ཐོག་མར་པཱ་ལི་གི་ཆོས་བརྒྱུད་ཀྱི་ཐོག་ལ་ཡང་མང་པོ་ཅིག་དཔེར་ན་བདེན་བཞིའི་ཆོས་འཁོར་ལ་སོགས་པ་སྡེ་ཚན་མང་པོ་ཅིག་གིས་པཱ་ལི་གི་དེ་སྡེ་ཚན་ནང་ལ་ཡང་ག་དེ་གསུངས་བྱས་དེ་རེད། རྒྱ་གར་གྱི་སྐད་རིགས་ཀྱི་ནང་ནས་ད་པཱ་ལི་གི་སྡེ་ཚན་ཟེར་ཡ་གི་འོ་དེ་གི་ཐོག་ལ་ཡང་དེ་མར་གསུངས་བྱས། དེ་ནས་ཤེར་ཕྱིན་གྱི་ཆོས་འཁོར་ལ་སོགས་པ་དེ་ཚོ་དང་གསང་སྔགས་ཀྱི་ཆོས་འཁོར་དང་དེ་ཚོ་དེ་ལེགས་སྦྱར་སཾ་སྐྲྀ་ཏའི་སྐད་ཐོག་ལ་ཡང་གསུངས་བྱས་དེ་ཡིན་དུས། ཨ་ནི་པཱ་ལིའི་ཆོས་བརྒྱུད་འཛིན་པ་དང་ལེགས་སྦྱར་ཆོས་བརྒྱུད་འཛིན་པ་ཟེར་ནས་སྡེ་ཚན་གཉིས་ནང་ལ་ཡང་མང་པོ་ཅིག་དེ་ནང་པའི་སྡེ་ཚན་ཡོད་པ་དེ་གའི་དེའི་ནང་ལ་ཚང་མ་ཁྱབ་བྱས་ནས་འགྲོ་ཡ་ཅིག་ཆགས་ཡོད་ ད་ཡང་མཚན་གཞན་དག་ཅིག་དེ་ཨ་ནི་འཕགས་པ་གནས་བརྟན་པའི་སྡེ་པ་དང་ཨ་ནི་ཐེག་ཆེན་པའི་སྡེ་པ་འོ་འདུག་བྱས་ནས་སྡེ་ཚན་དེ་སྒང་ལ་གསང་སྔགས་ཀྱི་སྡེ་ཚན་བྱས་ནས་ཡིན་ཙང་ནི་ཐེག་ཆེན་དེ་ལ་ཨ་ནི་ཡང་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་གཅིག་དང་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པ་བྱས་ནས་གཉིས་ཡོད་པ་བྱས། ད་རྒྱས་པར་བྱས་པ་ཡིན་ན་གནས་བརྟན་སྡེ་པ། ཨ་ནི་སྤྱིར་བཏང་ཐེག་པ་ཆེན་པོ་སྤྱིའི་སྡེ་པ། དེ་ནས་གསང་སྔགས་ཀྱི་སྡེ་པ་བྱས་ནས་མཚན་འགྲོ་དེ་ཡོང་སྟངས་དེ་གས་དེ་རེད། དེ་ཡིན་ཙང་ནི་འདི་གས་དེ་ཕན་ཚུན་ཨ་ནི་སྔ་མ་སྔ་མ་ཡིན་ན་ད་ང་ཚོ་ས་ཆ་ཐག་རིང་པོ་བྱས་ནས་རྒྱང་བྱས་ནས་ཡོད་ཡིན་དུས་ཚུར་རུག་རུག་ཞེ་དྲག་ཅིག་ཡོད་མ་རེད། ད་ད་ལྟའི་སྐབས་ལ་དེ་གས་དེ་ཨ་ནི་གང་ཅིའི་ཐད་ནས་ཕན་ཚུན་འབྲེལ་བ་ཞུ་བདེ་བོ་དང་དེ་འདྲ་ཆགས་ཡོད་ཙང་ནི་དགོངས་འདུས་དགོངས་གཞི་སྔ་མ་སྔ་མ་ནས་ཡོད་པ་ནང་བཞིན་ད་ད་ལྟ་དངོས་སུ་རང་ཕྱག་ལེན་ལ་བསྟར་བྱས་ནས་ད་འདུག་བྱས་ནས་ཡོང་ཡ་དེ་ཆགས་ཡོང་དུས་ཨ་ནི་ན་ནིང་ནས་དབུ་བཙུགས་ད་ད་ལོ་ཨ་ནི་སྡེ་ཚན་དང་པོ་གཉིས་ལ་ཡ་དེ་ལེགས་སྦྱར་གྱི་བསྟན་པ་མང་པོ་དར་ཏེ་ཨ་ནི་གནས་མཆོག་རྡོ་རྗེ་གདན་ནས་ཨ་ནི་ལྷོ་ཕྱོགས་ནས་བྱས་བྱས་དེ་གས་དེ་ཤེས་ཡོན་བརྗེ་ལེན་དེ་གས་དེ་ན་ནིང་གི་སྡེ་ཚན་དེ་གས་དེ་གྲུབ། ད་ད་ལོ་ཨ་ནི་སི་རི་ལང་ཀ་དང་ཐའི་ལེན་ནས་ཡོད་པའི་ནང་ནས་ད་ལྟ་སི་རི་ལང་ཀ་ལ་ཡ་ག་དེ་ལས་རིམ་དེ་གས་དེ་ཨ་ནི་ཕལ་ཆེ་བ་སྐྱོང་ཟིན་པ་འདྲ་བོ་ཅིག་བྱས་ད་དེ་འདྲའི་ཅིག་ག་གནས་བསྡད་ཡོད་རེད་ལགས། ལགས་སོ། དགེ་བཤེས་ལགས་ད་ང་ཚོ་བོད་པའི་གི་ཨ་ནི་ནང་བསྟན་གི་ཆོས་བརྒྱུད་དེ་ད་ལྟ་ཁྱེད་རང་གི་གང་དུ་པཱ་ལི་དང་ལེགས་སྦྱར་དང་ཨ་ནི་སྡེ་པ་གསུམ་གི་གསུམ་ཀ་དེ་རོབ་ཙམ་ངོ་སྤྲོད་གནང་འདུག་དེ་ནང་ནས་ང་ཚོ་ག་འདྲ་གི་ཆ་ཤས་ཅིག་ཆགས་ཀྱི་ཡོད་རེད། སི་རི་ལང་ཀ་ད་ལྟ་ཁྱེད་རང་ཚོ་ཕེབས་བསྡད་དུས་ཁོང་ཚོ་ག་འདྲ་གི་ཤོག་ཁ་ད་ཤོག་ཁ་ཟེར་དགོས་རེད། དེ་གི་བརྒྱུད་པ་དེ་ཆགས་ཀྱི་ཡོད་རེད། ལགས། ད་འདི་རྩ་བའི་ཆ་ཡིན་ན་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པ་གཅིག་པ་ཡིན་པ་གང་ཞིག་ལ་སྟོན་པ་བཅོམ་ལྡན་འདས་ཀྱིས་ད་ཨ་ནི་མར་ཆོས་གསུངས་པའི་སྡེ་ཚན་དེའི་ནང་ལ་པཱ་ལི་གི་ཐོག་ནས་ཡོངས་གྲགས་ཐད་ནས་གསུངས་བཞག་པ་དེ་ཨ་ནི་བརྒྱུད་རིམ་འདི་ཡང་ད་ལྟ་ཐེ་ར་ཝ་དི་ཟེར་ཡག་གི་སྡེ་ཚན་འདི་གའི་དེ་མང་ཆེ་བ་ཅིག་དེ་འོ་འདིའི་ཐོག་ནས་ཨ་ནི་ཉམས་བཞེས་གནང་མཁན་དེ་མང་ཆེ་བ་ཅིག་དེ་རེད། ད་ང་ཚོ་བོད་ལ་འགྲོ་བ་ཡིན་ན་པཱ་ལི་གི་དེ་སྡེ་ཚན་ཡོད་ཡོད་དེ་ལས་ཡིན་ན་ཡང་གཙོ་བོ་དེ་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ཐོག་ནས་ཨ་ནི་ཐེག་པ་ཆེན་པོའི་སྔགས་དང་བཅས་པ་དེ་གའི་དེ་དར་ཡོད་ཙང་ནི་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་པ་བྱས་ཏེ་འོ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནི་ད་སྟོན་པ་གཅིག་གི་སློབ་མ་དེ་ཕན་ཚུན་ཨ་ནི་དེ་ནང་ལ་ཡ་ག་དེ་ང་རང་ཚོ་ལ་སྤྱི་ཡོངས་ནས་འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད། སྡེ་སྣོད་གསུམ་ཀ་རུ་ཉམས་ལེན་གནང་གི་ཡོད་རེད། ཁོ་རང་ཚོས་ཨ་ནི་སྡེ་སྣོད་གསུམ་ཀ་ལ་ཡ་དེ་ཉམས་བཞེས་གནང་གི་ཡོད་རེད། ད་རྒྱས་བསྡུས་ཀྱི་ཁྱད་པར་ཚོ་ཡོད་མ་གཏོགས། འོ་དེ་གི་དེ་ཕན་ཚུན་ཨ་ནི་ཉམས་ལེན་གནང་ཡ་དེ་གི་དེ་ཚོ་སྙིང་པོ་བསྡུས་བསྡུས་ཚོ་ནས་ཁོ་རང་ཚོས་ཉམས་བཞེས་གནང་སྟངས་ག་འདྲས་འདུག་གས། ང་ཚོའི་ཐོག་ནས་ཉམས་བཞེས་གནང་སྟངས་ཐག་རིང་པོའི་ཐོག་ནས་ཕར་ཚུར་སློབ་སྦྱོང་དེ་འདྲས་ཙམ་མ་ཡིན་པར་དངོས་སུ་རང་ད་ཞེ་ས་མ་ཞུས་ན་མི་དང་མི་ཐུག་པའི་སྒོ་ནས་ཁོ་རང་ཚོའི་ཉམས་བཞེས་གནང་སྟངས་ག་འདྲ་རེད། ང་ཚོའི་ཉམས་བཞེས་ད་ལྟ་གནང་སྟངས་ནང་བཞིན་ག་འདྲས་བྱས་ནས་འགྲུབ་ཡོད་རེད། འོ་དེ་ལ་ཕྱོགས་གཉིས་ཀ་ལ་ཕན་ཐོགས་ཡོང་ཡ་ཆེད་དུ་བརྗེ་ལེན་གནང་ཡག་གི་རྒྱུ་མཚན་འདྲ་བོ་དེ་འདུག་ཟེར་རེད་ལགས། དེ་ནས་ད་ང་ཚོ་སྡེ་པ་གསུམ་ནང་ནས་གནས་བརྟན་སྡེ་པ་བྱས། ཐེག་པ་ཆེན་པོ་གི་སྡེ་པ་བྱས། གསང་སྔགས་ཀྱི་སྡེ་པ་གསུམ། དེའི་ནང་ནས་ང་ཚོ་བོད་བརྒྱུད་ཀྱི་ནང་བསྟན་དེ་ག་རེ་གི་ཁོངས་གཏོགས་ལ་ཚུད་ཀྱི་ཡོད་རེད། ད་ལྟ་སྤྱིར་བཏང་ཆོས་བརྒྱུད་ཀྱི་དེ་ཆོས་བརྒྱུད་ཀྱི་ཁག་གཉིས་དེ་པཱ་ལི་དང་ལེགས་སྦྱར་སྐོར་ལ་ཁྱེད་རང་གསུངས་ཚར་སོང་། ད་སྡེ་པ་གསུམ་སྐོར་ལ་ཞུ་དུས་ཡང་དེའི་ནང་ནས་ཅིག་གསུང་རོགས་བྱེད། ད་ང་ཚོ་བོད་བརྒྱུད་ནང་ཆོས་དེ་གཙོ་བོ་དེ་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ཁོངས་གཏོགས་ཀྱི་སྡེ་ཚན་བྱས། དེའི་ནང་ལ་ཨ་ནི་ཐེག་པ་ཆེན་པོ་སྤྱི་ཟེར་དུས་ཙང་ནས་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་སྡེ་ཚན་དེ་གི་དེ་ཚང་མ་དེ་དེ་ག་ན་ཡོད་པ་བྱས། ད་དེ་ག་ན་གསང་སྔགས་ཟེར་དུས་ཙང་ནས་ཡང་དེ་སྡེ་ཚན་དེ་ཐེག་པ་ཆེན་པོའི་སྤྱིའི་སྡེ་ཚན་དེ་གི་སྒང་ལ་ཡང་ཡོད་པ་བྱས་དེ་རེད། དོན་དག་སྙིང་པོ་བྱས་ན་བོད་བརྒྱུད་ཀྱི་ནང་ཆོས་དེ་ལེགས་སྦྱར་ཆོས་བརྒྱུད་གཙོ་བོར་འཛིན་པའི་སྡེ་ཚན་ཅིག་དེ་འདྲ་ཆགས་ཀྱི་ཡོད་རེད། ལགས་སོ། ཨ་ནི་དགེ་བཤེས་བསྟན་པ་འཕགས་མཆོག་ལགས། ཁྱེད་རང་གིས་ད་ལྟ་ངའི་དྲི་བ་དེ་ཐོག་ལ་ཁ་སྣོན་ཞུ་ཡ་གསུང་ཡ་འདྲ་གལ་འདུག་གས། ད་ལྟ་དེའི་ཐོག་ལ་དམིགས་བསལ་གྱི་ཞུ་ཡ་ཟེར་མཁན་མི་འདུག་ལགས། ལགས་སོ། ལགས་སོ། ད་ཁྱེད་རང་ཚོ་ད་ལྟ་དེ་ལ་ཕེབས་བྱས་ནི་པཱ་ལི་གི་ཆོས་བརྒྱུད་འཛིན་པ་ཅན་ནི་གནས་བརྟན་སྡེ་པ་སྐོར་ལ་ཆོས་ཉམས་ལེན་བྱས་བསྡད་མཁན་སི་རི་ལང་ཀ་གི་རྒྱལ་ཁབ་དེ་ནང་ལ་ད་ལྟ་ཕེབས་བསྡད་ཡོད་རེད། ད་ནི་ད་ཁྱེད་རང་ཚོ་དེ་ལ་ཡ་གོ་ཡ་ལ་བགྲོ་གླེང་ཞུ་གི་ཁ་ལ་ཡ་མཉམ་དུ་ནི་གནས་སྐོར་དང་ས་ཆ་ག་ས་ག་ལ་ཕེབས་དང་བྱེད་དགོས་ས་རེད། ཨ་ནི་ད་ཁ་སང་ཁྱེད་རང་ཚོ་གི་ད་ལྟ་མཛད་རིམ་གི་ལས་ཡིག་ཆ་ཚང་དེ་ང་ཡང་རག་བྱུང་། དེ་ནང་ལ་ལྟ་དུས་ཚ་ལ་ཡ་ཁྱེད་རང་ཚོ་བགྲོ་གླེང་ཁག་དང་པ་དྲི་བདུན་ཟེར་དེ་འདྲ་འདུག་དེ་ནང་ལ་ལྟ་དུས་ད་བགྲོ་གླེང་གི་ཆ་ཤས་ནང་ལ་ཡ་དཔེ་ཆ་བཞག་ན། ཀྱི་ནང་པའི་སངས་རྒྱས་པ་གི་ཆོས་བརྒྱུད་སོ་སོ་གི་བྱུང་རིམ་དང་། དེ་ནས་ བརྗོད་གཞི་ད་གཞན་དེ་ག་རེ་འདུག་ཟེར་ན་གདོད་མ་ནང་པ་སངས་རྒྱས་པ་གི་ཆོས་བརྒྱུད་ད་ནི་ད་བརྗོད་གཞི་ཁག་མང་པོ་ཅིག་འདུག་དེ་བྱས་དུས་མུ་མཐུད་དེ་ཡ་ནི། དགེ་བཤེས་བསྟན་པ་འཕགས་མཆོག་ལགས་ལ་ཡང་བཀའ་འདྲི་ཞུ་ཡ་ལ་བརྗོད་གཞི་ག་རེ་ག་རེ་གནང་བ་རེད། དེ་ནས་དེ་ནང་ནས་ད་ཁྱེད་རང་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཅིག་སེམས་འགུལ་ཆེ་ཤོས་ཐེབས་ཡ་འདྲ་དང་བགྲོ་གླེང་ཚགས་ཚུད་པོ་ཡོང་ཡ་དེ་ཞེ་དྲག་ཕན་ཐོགས་སོང་བསམ་ཡ་གི་བརྗོད་གཞི་དེ་ག་རེ་འདྲ་ཆགས་སོང་། དེ་ནང་ནས་གནད་འགག་ཅིག་འདྲ་ཟེར་གི། ད་ཁྱེད་རང་གསུངས་པ་ནང་བཞིན་བརྗོད་གཞི་དང་པོ་དེ་Origin of Buddhist Tradition ཟེར་ཏེ་བརྗོད་གཞི་དང་པོ་དེ་བྱས། བརྗོད་གཞི་གཉིས་པ་དེ་Early Buddhism ཟེར་ན་ད་གནའ་བོའི་ནང་ཆོས་ཟེར་ནས་ད་ཐོག་མ་ཐོག་མ་ཨ་ནི་ཤྲི་ལང་ཀ་ལ་ཨ་ནི་པཱ་ལི་གི་སྐད་ཀྱི་ཐོག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཡ་གི་ད་བདེན་པ་བཞི་དང་རྟེན་འབྲེལ་ཡན་ལག་12་དང་ཨ་ནི་ཅིག་ལས་འབྲས་ལ་སོགས་པ་ཨ་ནི་དེ་ཚོའི་སྐོར་དེ་རེད། བརྗོད་གཞི་གཉིས་པ་དེ། ད་བརྗོད་གཞི་གསུམ་པ་དེ་ཨ་ནི་ཁོང་ཚོ་གིས་ད་དེ་ལ་What is the mind ཟེར་ན་ད་སེམས་ཟེར་ན་ག་འདྲ་རེད་ཟེར་ན་ད་བརྗོད་གཞི་གསུམ་པ་དེ་ཨ་ནི་སེམས་ཀྱི་སྐོར་བྱས། ད་དེ་ནས་ཨ་ནི་དེའི་གཞུག་ལ་ཨ་ནི་བརྗོད་གཞི་དེ་ཨ་ནི་ཆོ་ག་དང་ཨ་ནི་ཕྱག་ལེན་ཟེར་དེ་རེད། ད་ཆོ་ག་དང་ཕྱག་ལེན་ཟེར་དེ་ཡང་ཁོང་ཚོ་གིས་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ཅིག་དང་པོ་ཡ་དཀོན་མཆོག་གསུམ་ལ་ཡ་མཆོད་པ་ཕུལ། དེ་ནས་ཅིག་ཨ་ནི་དེ་མ་ཡིན་པའི་ཨ་ནི་དེ་ཚར་བའི་རྗེས་ལ་ཨ་ནི་མཆོད་པ་འདྲ་མིན་སྣ་ཚོགས་ཕུལ་ཡ་ཡོད་པ། ད་ཁོ་རང་ཚོ་གི་ཨ་ནི་ལུང་པའི་གི་གོམས་གཤིས་དང་ཨ་ནི་ཕྱག་སྲོལ་དེ་འདྲ་ཞིག་རེད་ཤག་ད་དེ་ནས་ང་ཚོ་དེའི་རྗེས་ལ་ཨ་ནི་བྱང་ཆུབ་སེམས་ཀྱི་སྐོར་དེ་རེད། ཨ་ནི་བྱང་ཆུབ་སེམས་ཀྱི་ཐོག་ལ་ལྟ་ཚུལ་ལ་ཨ་ནི་ཁོ་ཚོ་གནས་བརྟན་སྡེ་པ་ཚོ་གི་ཨ་ནི་བྱང་ཆུབ་སེམས་ཀྱི་ཐོག་ལ་ཨ་ནི་ལྟ་ཚུལ་ག་རེ་ཡིན་མིན་དང་དེ་འདྲའི་སྐོར་ལ་རེད། ཨ་ནི་དེའི་རྗེས་ལ་ང་ཚོ་བརྗོད་གཞི་གཅིག་ཡོད་རེད། ད་བརྗོད་གཞི་གཅིག་དེ་ག་རེ་ཟེར་ན་ཨ་ནི་ཤྲི་ལང་ཀ་གི་ཨ་ནི་ལོ་རྒྱུས་རེད། ཤྲི་ལང་ཀ་གི་ལོ་རྒྱུས། འོ་འདུག་སེ་རེད། ད་དེའི་ནང་ནས་ད་ལྟ་ང་ཚོ་འདི་བརྗོད་གཞི་བདུན་ཀ་ཐོག་ལ་ང་ཚོ་འདུག་སེ་ཨ་ནི་བགྲོ་གླེང་བྱས་ཡོད་རེད། ད་དེ་ནས་བགྲོ་གླེང་བྱས་ནས་ད་ད་ལྟ་ང་ཚོ་ཨ་ནི་གནའ་བོའི་ནང་ཆོས་ཟེར་གི་རེད། ད་དང་པོ་བརྗོད་གཞི་དང་པོ་དེའི་ཐོག་ལ་ང་ཚོ་ད་བཀའ་བསྡུ་དང་པོ་བཀའ་བསྡུ་སྐོར་ལ་དེ་རེད། ད་བཀའ་བསྡུ་དང་པོ་སྐབས་སུ་ལ་ཡ་ཏོག་ཙམ་མི་འདྲ་བ་ཅིག་ང་ཚོ་བཀའ་མོལ་ག་རེ་བྱུང་སོང་ལབ་ཡིན་ན། ད་ང་ཚོ་བོད་བརྒྱུད་ནང་བསྟན་གཞི་བྱེས་བྱས་པ་ཡིན་ན་ཨ་ནི་བཀའ་བསྡུ་ཨ་ནི་དང་པོ་སྐབས་སུ་ཡ་ཨ་ནི་དང་པོ་སྐབས་སུ་རེད། ཀུན་དགའ་བོ་གི་མདོ་སྡེ་བསྡུས། དེ་ནས་ཉེ་བར་འཁོར་གྱི་ཨ་ནི་ག་ཟེར་བ་འདུལ་བ་དེ་བསྡུས། དེ་ནས་འོད་སྲུང་ཆེན་པོ་གི་ཨ་ནི་མངོན་པ་དེ་བསྡུས་བྱས་དེ་འདྲ་རེད་ཟེར་ན། ང་ཚོ་གི་ད་ད་ལྟ་འདུལ་བ་ཕྲན་ཚེགས་ཡོད་རེད་བ་ལ། ད་འདུལ་བ་ཕྲན་ཚེགས་ནང་ལ་འོ་འདུག་ཆ་ཚང་ཅིག་འདུག་ཟེར་ཡོད་རེད། ཡིན་ན་ཡང་ད་ཁོ་ཚོ་གི་ད་ལྟ་ཡང་ཁོ་ཚོ་གི་ཡང་འདུལ་བ་ཕྲན་ཚེགས་ཡོད་རེད་བ། ད་འདུལ་བ་ཕྲན་ཚེགས། འདུལ་བ་ཕྲན་ཚེགས་དེ་ལ་ཁོ་ཚོ་གི་ཡང་ལེའུ་12་ཡོད་རེད། ལེའུ་12་ནང་གི་ལེའུ་11་པ་དེ་ཁོ་ཚོ་གི་ད་ད་ལྟ་བཀའ་བསྡུ་དང་པོ་སྐབས་དེ་ཆགས་བསྡད་ཡོད་རེད། ཡིན་ན་ཡང་དེའི་སྐབས་ལ་ཁོ་ཚོ་ག་རེ་གསུངས་འདུག་ལབ་ཡོད་ན། ཨ་ནི་ག་ཟེར་དགོས་རེད། དང་པོ་དེ་ཨ་ནི་པའི་ཉེ་བར་འཁོར་གྱི་འདུལ་བ་དེ་བསྡུས་པ་རེད། གཉིས་པ་དེ་ཀུན་དགའ་བོ་གི་མདོ་སྡེ་བསྡུས་པ་རེད། དེ་ནས་མངོན་པ་དེ་ཁྱོན་ནས་བསྡུས་ཡོད་མ་རེད་ཟེར། མངོན་པ་ཁྱོན་ནས་བསྡུས་ཡོད་མ་རེད་ཟེར། འདུག་ཟེར་འདུག་ཟེར་ན་ད་དེའི་ཐོག་ལ་ཡང་མི་འདྲ་བ་ཏོག་ཙམ་ག་རེ་ཡོང་གི་འདུག་ལབ་ཡོད་ན། ང་ཚོ་གི་འོད་སྲུང་ཆེན་པོ་གི་མངོན་པ་བསྡུས་རེད་ཟེར་དེ་དང་ཁོ་ཚོས་ཁྱོན་ནས་མངོན་པ་བསྡུས་ཡོད་མ་རེད། མངོན་པ་ཟེར་དེ་རྗེས་ལ་བྱུང་བ་རེད་ཟེར་དེ་མི་འདྲ་བའི་ཁྱད་པར་གཅིག་དང་། དེ་ནས་ཡང་ཨ་ནི་འདུལ་བའི་རིམ་པ་དེ་ལ་གཅིག་བསམ་བློ་བཏང་དུས། ང་ཚོ་གི་ཨ་ནི་ཀུན་དགའ་བོ་གི་མདོ་སྡེ་དེ་བསྡུས། དེ་ནས་ཉེ་བར་འཁོར་གྱི་འདུལ་བ་དེ་བསྡུས། ཁོ་ཚོས་བྱས་པ་ཡིན་ན་ཨ་ནི་ཉེ་བར་འཁོར་གྱི་དང་པོ་འདུལ་བ་དེ་བསྡུས། དེ་ནས་ཀུན་དགའ་བོ་གི་ཨ་ནི་མདོ་སྡེ་བསྡུས་ཟེར་དེ་འདྲ་རེད་ཟེར་ནས། དེ་ནས་ང་ཚོ་དེའི་སྐོར་ལ་ང་ཚོ་ཨ་ནི་དགེ་བཤེས་རྣམ་པ་ཚོ་དང་མཁས་དབང་རྣམ་པ་ཚོ་བར་ལ་བགྲོ་གླེང་མང་པོ་བྱུང་སོང་། དེ་ནས་མངོན་པ་སངས་རྒྱས་ཀྱིས་གསུངས་ཡོད་རེད་དང་ཡོད་མ་རེད་ཟེར་ན། ང་ཚོ་གི་མངོན་པ་ཟེར་དེ་ཨ་ནི་ལྷའི་ཡུལ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་མ་ཡུམ་གྱི་དྲིན་གསོ་བའི་ཆེད་དུ་གསུངས་པ་རེད་ཟེར། དེ་འདྲའི་འགྲེལ་བཤད་རྒྱག་དུས་ཙམ་པ་ལ་ད་དེ་ཟེར་བ་ནི་མ་རེད་ཟེར་ནས། མངོན་པ་ཟེར་དེ་སངས་རྒྱས་ཀྱིས་གསུངས་ཡོད་མ་རེད་ཟེར་ནས། འོ་དེ་འདྲ་ཟེར་ནས་དེའི་ཐོག་ལ་ཡང་ཏོག་ཙམ་བཀའ་མོལ་འདྲ་བོ་དཔེ་གནད་འགག་ཚ་བོ་དེ་འདྲ་མང་པོ་བྱུང་སོང་། ད་བརྗོད་གཞི་གཉིས་པ་དེ་བསམ་བློ་བཏང་པ་ཡིན་ན། བརྗོད་གཞི་གཉིས་པ་དེ་ད་གནའ་བོ་ནང་ཆོས་ཟེར་ན་བདེན་པ་བཞིའི་སྐོར་དེ་རེད་པ། ད་བདེན་པ་བཞིའི་སྐོར་དེ་འདི་ཙམ་པ་ལ། ཨ་ནི་བདེན་པ་བཞི་གི་ནང་ནས་ཨ་ནི་སྡུག་བསྔལ་བདེན་པ་ངོས་འཛིན་བྱེད་པའི་སྐབས་དུ་ལ། ཨ་ནི་ང་ཚོ་གིས་ད་སྡུག་བསྔལ་བརྒྱད་བསམ་པ་དང་སྡུག་བསྔལ་གསུམ་བསམ་པ་ལ་སོགས་པ་དེ་འདྲ་ཡོད་པ་ནང་བཞིན། ཁོ་ཚོ་གིས་ཡང་ཨ་ནི་སྡུག་བསྔལ་བརྒྱད་དང་སྡུག་བསྔལ་གསུམ་དེ་གཅིག་པ་ནང་བཞིན་འགྲེལ་བཤད་རྒྱག་གི་འདུག་ད་ང་ཚོ་ཏོག་ཙམ་འཕགས་པ་ཐོགས་མེད་ཀྱི་མངོན་པ་ཀུན་བཏུས་ནང་ལ་སྡུག་བསྔལ་བརྒྱད་གསུངས་ཏེ། སྡུག་བསྔལ་གསུམ་དེ་དུས་སུ་སྡུག་བསྔལ་གཉིས་དེ་དུས་སུ་ཏོག་ཙམ་རྒྱས་པོ་རེད་མ་གཏོགས་གཞན་ཁོ་གཉིས་ནས་གཅིག་པ་འདྲ་བོ་ཅིག་དེ་འདྲ་བྱུང་གི་འདུག་ད་དེའི་ཐོག་ལ་ཏོག་ཙམ་ང་ཚོ་ག་ བཀའ་མོལ་འདྲ་བོ་ཅིག་མང་པོ་ཅིག་ག་རེ་བྱུང་སོང་ཟེར་ན། ད་འདོད་ཆགས་འཁོར་བའི་རྩ་བ། ཀུན་རྫོབ་ཀྱི་འདོད་ཆགས་འཁོར་བའི་རྩ་བ་རེད། ང་ཚོ་གི་འདོད་ཆགས་འཁོར་བའི་རྩ་བ་ཡིན་ན་ང་ཚོ་གི་མ་རིག་པ་དེ་འཁོར་བའི་རྩ་བ་མ་རེད་པས་ཟེར་བཀའ་འདྲི་ཞུས་བྱས། ཨ་ནི་མ་རིག་པའི་འཁོར་བའི་རྩ་བ་མ་ཡིན་ན་ཨ་ནི་རྟེན་འབྲེལ་ཡན་ལག་12་ནང་ནས་མ་རིག་པ་དང་པོ་བཞག་འདུག་བ། དེ་ག་འདྲ་རེད་ཟེར་འདྲ་བོ་དང་། དེ་ནས་ཡང་ནས་འདི་ཡོད་པས་འདི་བྱུང་། འདི་སྐྱེས་པས་འདི་སྐྱེ་ཟེར་གི་དེ་ནས་ནང་ལ་ནི་དེ་འདྲ་གསུངས་འདུག་བ་ཟེར་ཕར་ལ་བཀའ་འདྲི་ཞུ་དུས་ཙམ་པ་ལ། དེ་ནས་ཁོང་རྣམ་པ་ཚོ་གིས་ད་དེའི་ཐོག་ལ་ནི་ཡང་འགྲེལ་བཤད་མང་པོ་རྒྱག་གི་འདུག་ག་རེ་ཟེར་ན། ཨ་ནི་འདུས་བྱས་ཐམས་ཅད་ཨ་ནི་རྒྱུ་ལས་བྱུང་བ་རེད། རྒྱུ་ཕུན་སུམ་ཚོགས་པ་ལས་བྱུང་བ་རེད་མ་གཏོགས། ཨ་ནི་རྒྱུ་གཅིག་ལས་བྱུང་བ་དང་རྒྱུ་དང་པོ་དེ་འདི་རེད་ཟེར་ས་ནི་ཡོད་མ་རེད་ཟེར་ནས། དེ་ནས་ཁོང་ཚོ་གི་དཔེ་དང་བཅས་པའི་འགྲེལ་བཤད་མང་པོ་རྒྱག་གི་འདུག་འོ་དེའི་ཐོག་ལ་ཡང་དེ་ས་གཅིག་ང་ཚོ་ཕར་ཚུར་དེ་འདྲའི་གྲོས་བསྡུར་དཔེ་ལྷུག་པོ་རེ་བྱུང་སོང་། ད་དེའི་རྗེས་ལ་བརྗོད་གཞི་དེའི་རྗེས་ལ་བརྗོད་གཞི་གསུམ་པ་དེ་ཐོག་ལ་སླེབས་དུས་ཙམ་པ་ལ་ད་སེམས་ག་རེ་རེད་ཟེར་འདྲ་བོ་དེའི་ཐོག་ལ་རེད། ད་དེའི་ཐོག་ལ་ང་ཚོ་འགྲེལ་བཤད་རྒྱག་དུས་ཙམ་པ་ལ་ད་དེའི་ཐོག་ལ་ཡང་ཏོག་ཙམ་གནད་འགག་འདྲ་བོ་དེ་འདྲ་མང་པོ་བྱུང་སོང་། ད་ང་ཚོ་དང་པོ་ཁོ་ཚོ་གིས་སེམས་ཡོད་པ་དང་ད་ཆུ་དང་ལྕགས་དང་དེ་ཚོ་ལ་སེམས་ཡོད་པ་རེད་ཟེར་ནས། སེམས་ཡོད་པ་དང་མེད་པ་དེ་འདྲའི་འགྲེལ་བཤད་བྱས། ཨ་ནི་དེའི་གཞུག་གཞུག་ལ་ཨ་ནི་ང་ཚོ་ག་རེ་བྱུང་སོང་ཟེར་ན། ཡང་ཁོ་ཚོ་གི་སེམས་བྱུང་གི་རྣམ་གཞག་མི་འདྲ་ཅིག་མང་པོ་ཅིག་བཤད་ཀྱི་འདུག་ལ། སེམས་བྱུང་གི་རྣམ་གཞག་དེ་ལ་སེམས་བྱུང་98་ཡོད་རེད་ཟེར་འདྲ་པོ་དང་126་ཡོད་རེད་ཟེར་དེ་འདྲས་གསུངས་ཡོད་རེད་ཟེར་གི་དེ་འདྲའི་སྐོར་དུ་གསུང་གི་འདུག་དེ་ནས་ང་ཚོ་གིས་ད་དེ་ཐོག་ལ་ཡང་ང་ཚོ་གྲོས་བསྡུར་མང་པོ་བྱུང་སོང་། ད་ང་ཚོ་བཤད་བྱས་པ་ཡིན་ན་མངོན་པ་གོང་འོག་གཉིས་ནང་ནས་ཨ་ནི་མངོན་པ་གོང་མའི་སྐབས་སུ་ཡང་སེམས་བྱུང་51་གསུངས། མངོན་པ་འོག་མའི་སྐབས་སུ་སེམས་བྱུང་46་གསུངས་ཡོད་རེད་ཟེར་ཏེ་ང་ཚོ་ཕར་ཚུར་འགྲེལ་བཤད་བརྒྱབ་ནས་དེ་ཡང་ཏོག་ཙམ་ཅིག་ག་ཟེར་དགོས་རེད། ཕན་ཚུན་ཕྱོགས་གཉིས་ཀ་ལ་ཅིག་བློ་སྐྱེད་རག་ཡ་འདྲ་པོ་དང་དེ་འདྲ་ཡག་པོ་བྱུང་སོང་། ད་དེ་ནས་དེའི་ཡོང་དེ་ལ་ང་ཚོ་ཨ་ནི་བརྗོད་གཞི་དེ་དེའི་རྗེས་ལ་བརྗོད་གཞི་དེ་ང་ཚོ་ཆོ་ག་དང་ཕྱག་ལེན་ཟེར་དེ་རེད། ད་ཆོ་ག་དང་ཕྱག་ལེན་ཟེར་ད་ཁོང་རྣམ་པ་ཚོ་གིས་ད་ཆོ་ག་དང་ཕྱག་ལེན་གྱི་ཐོག་ནས་ད་དཀོན་མཆོག་གསུམ་ལ་མཆོད་པ་ལ་སོགས་པ་དང་ཅིག་བསྙེན་བཀུར་མཆོད་པ་ལ་ཟེར་འགྲོ་མཆོད་པའི་སྐོར་དེ་དཔེ་མང་པོ་གསུང་ཡ་འདུག་ཁོང་ཚོ་ལ། ཨ་ནི་ད་ག་ནང་བཞིན་གྱི་དེ་ང་ཚོ་གི་དགེ་བཤེས་རྣམ་པ་ཚོ་གིས་མཆོད་པའི་སྐོར་ལ་དཔེ་མང་པོ་གསུངས་ནས་དེའི་ཐོག་ལ་ཡང་གྲོས་བསྡུར་དཔེ་ཡག་པོ་བྱུང་སོང་། ད་དེའི་རྗེས་ལ་ཨ་ནི་བྱང་ཆུབ་སེམས་ཀྱི་སྐོར་དེ་རེད། ད་ཤྲི་ལང་ཀ་གི་ཨ་ནི་གནས་བརྟན་སྡེ་པ་རྣམ་པ་ཚོ་གིས་ཨ་ནི་བྱང་ཆུབ་སེམས་ངོས་འཛིན་སྟངས་སྐོར་དེ་ཡང་ཏོག་ཙམ་མི་འདྲ་རུ་གསུང་གི་འདུག་ཁོང་ཚོ་གིས་ག་རེ་གསུང་གི་འདུག་ཟེར་ན། ད་ང་ཚོ་ཚང་མ་བྱང་ཆུབ་སེམས་དཔའ་རེད། ག་རེ་ཟེར་ན་ང་ཚོ་གང་ག་ལོག་ལ་བྱང་ཆུབ་སེམས་དཔའི་ས་བོན་དེ་ཡོད་རེད། ང་ཚོ་ལ་ཨ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་ཆ་ནས་བྱས་པ་ཡིན་ན་ད་ང་ཚོ་བྱང་ཆུབ་སེམས་དཔའ་མ་རེད་དེ། ང་ཚོ་ཚང་མའི་རྒྱུད་ལ་བྱང་ཆུབ་སེམས་ཀྱི་ས་བོན་ཡོད་རེད། དེའི་ཆ་ནས་ང་ཚོ་ཚང་མ་ལོག་ཨ་ནི་བྱང་ཆུབ་སེམས་དཔའ་རེད་ལབ་ན་ཡང་འགྲིག་རེད་ཟེར། འོ་དེ་འདྲས་གསུང་གི་འདུག་བྱས་ཙང་དེའི་ཐོག་ལ་ཨ་ནི་ང་ཚོ་དགེ་བཤེས་རྣམ་པ་ཚོ་གིས་དཔེ་འགྲེལ་བཤད་མང་པོ་བརྒྱབ། བྱང་ཆུབ་སེམས་དཔའ་ཟེར་དེ་ག་འདྲ་ཞིག་ལབ་ཀྱི་ཡོད་མེད་དང་དཔེ་མི་སྲིད་ཀྱི་ཨ་ནི་འགྲེལ་བཤད་ཨ་ནི་གཏིང་ཟབ་པོ་བརྒྱབ་བྱས། དེ་འདྲ་ཞིག་དེའི་ཐོག་ལ་ཡང་བགྲོ་གླེང་དཔེ་མི་སྲིད་ཨ་ནི་ཡག་པོ་བྱུང་སོང་། ད་དེའི་རྗེས་ལ་ཨ་ནི་བརྗོད་གཞི་དེ་ཤྲི་ལང་ཀའི་སྐོར་གྱི་ཨ་ནི་གནས་ཚུལ་དེ་རེད། ད་དེ་ཧ་ཅང་གི་དཔེ་བརྗོད་གཞི་ཡག་པོ། ཤྲི་ལང་ཀའི་ཐོག་ལ་སྔས་མ་སྔས་མ་ག་འདྲས་བྱུང་ཡོད་མེད། ནང་ཆོས་ག་འདྲས་དར་ཡོད་མེད། ཨ་ནི་ག་རེ་ག་རེ་བྱུང་ཡོད་མེད་དེའི་སྐོར་ལ། ད་ལྟ་ཨ་མདོ་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་ཨ་ནི་ཤྲི་ལང་ཀའི་ལོ་རྒྱུས་དེབ་གསུངས་ཡོད་རེད་པ། འོ་ད་དེའི་ནང་ལ་འདྲ་པོ་འདྲ་པོ་དང་དེ་མ་ཡིན་པའི་ཡང་མི་འདྲ་མི་འདྲ་དེ་འདྲས། ད་གང་ལྟར་ཤྲི་ལང་ཀའི་ལོ་རྒྱུས་ཐོག་ལ་གསུང་མཁན་གྱི་མཁས་དབང་གཅིག་འདུག་ཁོ་རང་གིས་ཨ་ནི་ཕྱོགས་སྒྲིག་བྱས་ནས་ཨ་ནི་ཤོག་མང་པོ་ཞིག་འཁྱེར་ཤག་དེ་དང་པོ་སྟོན་པའི་རྣམ་ཐར་དེ་གསུངས་རྗེས་དེ་ནས་ཤྲི་ལང་ཀའི་ལོ་རྒྱུས་སྐོར་ལ་དཔེ་རྒྱས་པོ་གསུངས་སོང་། ད་དེ་ཚོ་ཧ་ལས་པའི་ཨ་ནི་བརྗོད་གཞི་ཡག་པོ་ཞིག་ད་གང་ལྟར་བརྗོད་གཞི་དུམ་བུ་དེའི་ཐོག་ལ་བསམ་བློ་ཞིག་བཏང་ཙམ་པ་ལ་དངོས་གནས་དྲང་གནས་ད་ནི་བརྗོད་གཞི་དེའི་ཐོག་ལ་དཔེ་ཆ་ཚང་བ་ཞིག་ད་ད་ག་ནང་བཞིན་གྱི་དེ་གསུང་བཤད་གནང་མཁན་གྱི་མཁས་དབང་དེ་ཡང་མཁས་དབང་དཔེ་སྐད་གྲགས་ཆེན་པོ། ཧ་ལས་པའི་ཨ་ནི་མཁས་དབང་སྐད་གྲགས་ཆེན་པོ་ཞིག་འདུག་དེ་གི་ཨ་ནི་དཔེ་མི་སྲིད་ཀྱི་ཨ་ནི་ཤྲི་ལང་ཀ་ནང་ལ་དཔེ་སྐད་གྲགས་ཡོད་མ་ཟད་འཛམ་བུ་གླིང་ལ་དེ་སྐད་གྲགས་ཡོད་ལབ་ཀྱི་འདུག་ཁོང་དང་ང་ཚོ་ཕར་ཚུར་གྲོས་བསྡུར་བྱས་ནས་དཔེ་མི་སྲིད་ཀྱི་དེ་འདྲ་ཡག་པོ་བྱུང་སོང་ཟེར། འོ་ཐུགས་རྗེ་ཆེ། ད་ངས་མདོར་བསྡུས་ཙམ་ཞིག་ཐུགས་ཞུ་ཡ་ཡིན། ལགས་སོ་ལགས་སོ། བཀའ་དྲིན་ཆེ། དགེ་བཤེས་བསྟན་པ་བག་ཆུ་ལགས། ཨ་ནི་མུ་མཐུད་དུ་དགེ་བཤེས་བློ་བཟང་གྲགས་པ་ལགས་ལ་ཡང་བཀའ་འདྲི་ཞུ་ཡ་དེ། ད་ལྟ་གོང་དུ་དགེ་བཤེས་བསྟན་པ་བག་ཆུ་ལགས་ཀྱིས་ད་དེ་ནས་གི་བགྲོ་གླེང་ཚོགས་འདུ་ཡ་གི་བརྗོད་གཞི་རེ་རེ་ཨ་ནི་ངོ་སྤྲོད་དང་མཉམ་དུ་དེ་ནས་ད་དེ་ནང་ལ་ཡང་ང་ཚོ་གི་ལྟ་བ་ག་འདྲ་ཡོད་མ། ཁོ་རང་ཚོ་གི་ལྟ་བ་ག་འདྲ་འདུག་ཕར་ཚུར་མཐུན་དང་མི་མཐུན་པ་གི་ཚོགས་དེ་མདོར་བསྡུས་མདོར་བསྡུས་དེ་འདྲ་ངོ་སྤྲོད་གནང་སོང་། ད་དེའི་ཐད་ལ་ཡང་ཁྱེད་རང་གིས་ཁ་གསལ་ག་རེ་ཞུ་ཡ་ཡོད། དགེ་བཤེས་ལགས་གསུངས་ཚར་ཟིན། ད་ལྷག་བསྡད་ཡ། ཁྱེད་རང་གི་ཁ་སྣོན་ཞུ་ཡ། འདི་ག་ལ་ཡ་དེ་ལྷོ་ཕྱོགས་ལ་ཚོགས་ཡ་དང་འདི་ཚོའི་ནང་ལ་ འདུལ་བའི་སྐོར་གྱི་གཞི་གསུམ་གྱི་ཕྱག་ལེན་རེད། ཨ་ནི་དེ་སྒང་ལ་ཡང་དེ་ད་རྗེ་བཙུན་ལོངས་སྒྲུབ་སྟངས་སྐོར་དང་དེ་ཚོ་འདྲ་དེ་ཡང་པཱ་ལི་ཆོས་བརྒྱུད་འཛིན་པ་ལ་ཡང་དེ་ཞེ་དྲག་གི་གསལ་པོ་དང་ཡག་པོ་ཡོད་པ་ཅིག་ཆགས་ཡོད་རེད། དེ་སྔ་མ་གཅིག་སྡེ་ཚན་གཅིག་འགྲོ་ཚར་བ་རེད། ད་ལྟ་དེའི་ནང་ལ་ཆོས་བརྒྱུད་ཁག་གི་བྱུང་རིམ་གྱི་ད་ཡིན་ན་མ་སྡེ་ཚན་འདི་གའི་དེ་བྱུང་རིམ་འདི་གའི་དེ་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། ངོ་བོ་འདིའི་ནང་ལ་ཡང་ཨ་ནི་མཐུན་པའི་ཆ་དེ་གའི་དེ་ཡོད་པ། ཡང་ཏིས་ཏིས་ཟེར་བ་དེ་གའི་དེ་ཁོ་ཚོ་ཡང་མི་མཐུན་པའི་ཆ་ཟེར་བ་རེད། ད་དེ་འདྲའི་དེ་ཡོད་བསྡད་པ་དེ་ཡིན་དུས་ཙང་ནས་དེའི་སྐབས་ལ། མཁས་དབང་ཁོ་རང་ཚོས་ང་འདིའི་དགོངས་པ་བཞེས་ཕྱོགས་འདི་འདྲས་རེད། ང་ཚོས་འདི་འདྲས་བཞེས་ཕྱོགས་འདི་འདྲས་རེད། དེའི་སྒང་ལ་ཡང་དེ་ང་ཚོ་བོད་བརྒྱུད་ནང་ཆོས་ཀྱི་ཐོག་ནས་ཉམས་ལེན་བྱེད་སྟངས་ཀྱི་རིམ་པ་དང་། དེ་བསྟན་བཅོས་ཀྱི་ཁུངས་ག་འདྲ་ཅིག་ལ་གཏུགས་ཡོད་མེད་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཐོག་མར་མདོ་ལ་ཡང་དེ་ཁུངས་གཏུགས་བྱས་ནས་རྩ་བའི་དེ་ལ་ཡང་དེ་གཏུགས་བྱས་འགྲོ་དགོས་ཡ་ཡིན་དུས། འོ་དེ་ལ་ཡང་དེ་མདོ་ལ་གཏུགས་ཚུལ་དང་དེ་གའི་དེ་ཅིག་ཞུ་བའི་སྐབས་ལ། ཁོ་རང་ཚོ་ཡང་དེ་ཐུགས་མཉེས་པོ་ཞེ་དྲག་གནང་གི་འདུག་འོ་འདི་སྡེ་ཚན་ད་ཆོས་བརྒྱུད་ཁག་གི་བྱུང་རིམ་གྱི་སྡེ་ཚན་དང་། ཨ་ནི་ད་ལྟ་ཆོ་ག་དང་ཕྱག་ལེན་ཟེར་ཡ་དེ་ཚོའི་གྲས་ལས་ཕྱོགས་གཅིག་ནས་བལྟས་ན་ཡང་དེ་མ་འདྲ་སའི་ཕྱོགས་དེ་གའི་མང་པོ་ཡོད་པ་འདྲ་བོ་ཅིག་ལ། ཡང་ཕྱོགས་གཅིག་ནས་བལྟས་ན་སྒྲ་ཡངས་པ་དང་དོག་པ་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་དེ་འོ་འདི་ཙང་ནས་སྒྲ་ཡངས་པའི་དོན་ལ་བལྟས་ན་དཔེར་ན་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཚོ། བྱང་ཆུབ་ཟེར་ཡ་དེ་ཉན་ཐོས་ཀྱི་བྱང་ཆུབ། རང་རྒྱལ་གྱི་བྱང་ཆུབ། ཐེག་ཆེན་གྱི་བྱང་ཆུབ་བྱས་ནས་འོ་དེ་འདྲའི་འདྲ་བོ་ཅིག་ལ་ཆ་བཞག་དེ་དོན་དུ་གཉེར་བར་བྱེད་མཁན་གྱི་ཨ་ནི་སེམས་དང་ལྡན་པ་དེ་འདྲའི་ཅིག་ལ་ཡ་ག་དེ་བྱང་ཆུབ་སེམས་དཔའ་ཟེར་ནས་ད་བབས་ས་འདྲ་བོ་དེ་ཡང་དེ་འདྲའི་ཅིག་ལ་བབས་ཡོང་དུས་ཙང་ནས་ཡང་ང་ཚོའི་དཔེ་ཆའི་ནང་ལ་ཡང་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས་ཟེར་བ་ནང་བཞིན་སངས་རྒྱས་འབྲིང་པོ་དང་དེ་འདྲའི་གསུང་སྟངས་ཅིག་ཡོད་རེད་བ། འོ་དེ་བྱེད་དུས་དོན་དག་སྙིང་པོ་དེ། འགྲེལ་བཤད་རྒྱབ་སྟངས་འདི་ཏོག་ཙམ་མི་འདྲ་བ་བྱས་ནས་སྒྲ་ཡངས་པའི་སྒང་ནས་འགྲེལ་བཤད་རྒྱབ་སྟངས་དེ་གའི་རིམ་པ་དེ་ག་དེ་ཡོད་བསྡད་པ་ཅིག་བྱས། ད་མར་གཏིང་ལ་བབས་སྟངས་བྱས་ཡོང་པ་ཡིན་ན་དངོས་གནས་མཛུབ་གུ་བཙུགས་ས་དེ་ག་དེ་མཐུན་པའི་ཆ་དེ་ག་དེ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ད་ང་ཚོ་ད་ལྟ་ཡོངས་གྲགས་ཀྱི་ཐེག་པ་ཆེན་པོ་ཟེར་ཡ་དེ་དང་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཚོའི་སྡེ་ཚན་དེ་ག་དེ་དཔེ་གཏིང་ཟབ་པོ་ཅིག་ལ་ཡ་དེ་འགྲོ་ཡ་ཡོད་པ་བྱས། དེ་ཡིན་ན་ནི་ཐེག་པ་ཆེན་པོའི་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ནང་པ་སངས་རྒྱས་པ་ཅིག་ཡིན་ན་འགོ་དང་པོ་དེ་ག་རེ་ཟེར་ན་སྐྱབས་འགྲོ་ནས་བརྩི་གི་རེད་དང་། ཐེག་པ་ཆེན་པོའི་འགོ་དེ་བྱང་ཆུབ་སེམས་ནས་བརྩི་གི་རེད་བ། ཨ་ནི་གསང་སྔགས་ཀྱི་འགོ་དེ་དབང་ནས་བརྩི་གི་རེད་བ། འོ་དེ་འདྲའི་དེ་ཡིན་དུས་ཙང་ནས་དེ་ང་རང་ཚོའི་ལུང་པ་ལ་ཡོངས་གྲགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་གནད་འགག་འདྲ་བོ་ཅིག་ཆགས་བསྡད་ཡོད་རེད། རེད་དེ་ཡིན་ན་ཡང་ཁོ་རང་ཚོས་ད་སྒྲ་ཡངས་པོའི་སྒོ་ནས་འགྲེལ་བཤད་སྐྱོན་ཡོང་དུས་ཙང་ནས་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་ཨ་ནི་ང་ཚོ་ཚང་མ་འདི་ལ་ཡོད་བསྡད་པ་དེ་ག་ཚང་མ་ལ་བྱང་ཆུབ་སེམས་དཔའ་རེད། འོ་དེ་འདྲ་ཡང་གསུངས་གནང་ཟིན་དུས་ཙང་ནས་ཕྱོགས་གཅིག་ནས་བལྟས་ན་ཡང་དེ་ཟེར་ཡང་མི་འདྲ་བ་ཡོད་དེ་ཉིད་ཅིག་དང་། ཕྱོགས་གཞན་ཞིག་ནས་བལྟས་ན་སྒྲ་ཡངས་དོག་གི་སྒོ་ནས་རྩིས་རྒྱབ་པ་ཡིན་ན་ཡང་བབས་ས་འདྲ་བོ་དེ་གཅིག་པའི་སྒང་ལ་ཡང་དེ་བབས་པ་མཐུན་ཤས་ཆེ་བ་དེ་ག་དེ་ཡང་མང་པོ་ཅིག་ཡོང་གི་འདུག་འོ་འདི་གཅིག་ཞུ་ཡ་དེ་རེད་ཤག་དེ་ནས་ད་མི་སྐྱ་ཕོ་མོའི་ནང་ལ་ཡང་དེ་སྡེ་ཚན་རྗེས་མ་དེའི་ནང་ལ་ཡང་ཉམས་ལེན་བྱེད་སྟངས་ཀྱི་རིམ་པ་ཅིག་ཡོད་རེད་བ། འོ་འདི་ཚོ་མི་སྐྱ་ཕོ་མོའི་ཨ་ནི་སྡེ་པ་གསུམ་ཟེར་ནས་པཱ་ལི་དང་བྱང་སེམས་ཀྱི་ཐེག་པ་དང་གསང་སྔགས་རྡོ་རྗེ་ཐེག་པ་བྱས་ནས་འོ་དེའི་ནང་ཉམས་ལེན་བྱེད་མཁན་གྱི་ཨ་ནི་ནང་པ་སངས་རྒྱས་པ་དེ་ང་ཚོ་ལ་དེ་ཡང་ཆོས་བརྒྱུད་ཁག་དེ་གའི་དེ་ཡང་དགོན་པ་དེ་གའི་དེ་གའི་མི་སྐྱ་ལ་ཡང་དེ་ཞེ་དྲག་གི་ལྟོས་ཚབས་ཆེན་པོ་ཧ་ཅང་མི་དགོས་པ་ཅིག་གི་ཐོག་ནས་ཉམས་བཞེས་གནང་སྟངས་ཀྱི་རིམ་པ་ཅིག་ཡོད་རེད་བ། ད་ཁོ་རང་ཚོ་ལ་དེ་ལ་དེ་བས་ག་དུས་ཡིན་ན་ཡང་ཨ་ནི་དགེ་འདུན་པ་དེ་གའི་དེ་མི་མང་དང་བས་ག་ཚོད་ར་འཚོ་བ་བསོད་སྙོམས་འགྲོ་བ་དེ་ཡང་ནས་ཡང་དུ་མཉམ་དུ་འབྲེལ་བ་ཡོད་དེ་ཉིན་འགྲོ་ཆགས་ཀྱི་འདུག་འོ་དེ་དང་བྱས་ནས་ཁོ་རང་ཚོའི་བརྗོད་གཞི་དེ་དེ་འདྲ་བྱས་འདུག་ལ། དེ་ཨ་ནི་མི་སྐྱ་ཕོ་མོ་དེ་ཚོའི་ཉམས་ལེན་བྱེད་སྟངས་ཀྱི་རིམ་པ་དེ་ག་འདྲ་བྱེད་དགོས་རེད། འདི་ཚོའི་གྲས་དེ་དེ་མཁས་དབང་ཁོ་རང་གིས་དེ་ནི་སྔོན་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་འདྲ་ག་འདྲ་གསུངས་ཡོད་རེད། དེ་ནས་མར་དེའི་རྗེས་ལ་ཡང་དེ་ལྟ་ང་ཚོའི་ཉམས་ལེན་བྱེད་སྟངས་ཀྱི་རིམ་པ་ལ་ཡང་སི་རི་ལང་ཀ་དང་བོད་དེ་རྩ་བའི་ནང་པ་སངས་རྒྱས་པ་ཡིན་པ། དེ་གའི་དེའི་ཆོས་ལུགས་དར་ས་དེ་རྒྱ་གར་ནས་ཚུར་དར་བསྡད་པ་ཡིན་པ། ད་རྒྱ་གར་ནས་ཚུར་དར་བའི་བརྒྱུད་རིམ་དེའི་ནང་ལ་ཡང་ཨ་ནི་ལེགས་པའི་ཆ་དེ་གའི་དེ་སངས་རྒྱས་ཀྱི་ཆོས་ཨ་ནི་མེད་པ་ནས་ཡོད་པ་དང་ཡོད་པ་ནས་གོང་འཕེལ་དུ་འགྲོ་ཡག་གི་རྨང་གཞི་འདི་བྱུང་བ་རེད་ལ། ཡང་རིགས་རུས་ལ་སོགས་པ་དེ་འདྲའི་ཏོག་ཙམ་ཡང་ག་རེ་ཟེར་དགོས་རེད། རྒྱ་གར་གྱི་མི་མང་གི་ལུགས་སྲོལ་དེ་འདྲ་དར་ཡོད་རེད། འོ་དེ་འདྲའི་དེ་བྱུང་སོང་། ད་གང་ལྟར་ཀྱང་དོན་དག་སྙིང་པོ་དེ་གི་དེ་ཨ་ནི་ཁོ་རང་ཚོའི་ནང་ལོགས་ལ་ཡང་ ཨ་ནི་མི་མང་ཚོས་དཔེ་ཉམས་ལེན་བྱེད་སྟངས་ཀྱི་རིམ་པ་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད། མི་སྐྱ་ཕོ་མོའི་ཉམས་ལེན་བྱེད་སྟངས་ཀྱི་རིམ་པ་དེ་འདྲ་ཡོད་རེད་གསུང་གི་འདུག་ལ། ང་ཚོ་དངོས་སུ་རང་དེ་ལ་ཡང་དེ་ས་ཆ་དེ་ང་སླེབས་དུས་ཨ་ནི་མི་སྐྱ་བོ་ཚོས་ཨ་ནི་རབ་བྱུང་བ་ལ་ཡང་དེ་གུས་ཞབས་བྱེད་སྟངས་དཔེ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་ཡོད་དེ། ད་དཔེ་ཅིག་ཅིག་བྱས་ན་རྣམ་པ་ཚོས་བརྙན་གྱི་ཐོག་ནས་གཟིགས་གནང་ཡོད་ཀྱི་རེད། ཧ་ལས་པའི་དེ་འདྲས་ཅིག་ཡོད་དེ། ཨ་ནི་རབ་བྱུང་གི་སྡེ་ཚན་ནང་ནས་ཡང་མང་ཚོགས་ལ་ཡང་དེ་ཕར་ལ་ཨ་ནི་བརྩི་འཇོག་འགྲོ་ཟུག་ར་ད་དེ་འདྲས་དེ་ཡང་དེ་འདྲས་ཅིག་ཡོད་དུས་ཙང་ནས་ཕར་འབྲེལ་བ་དམ་ཟབ། ཡང་རྩ་བའི་མི་ཆོས་ལུགས་ཁག་ཐ་དད་ཚང་མ་ལ་ཡང་ཡོད་ཡོད་ཡིན་ནའི་ཡང་ས་ཆ་འདིའི་སྒང་ལ་ས་གནས་ས་ཐོག་སླེབས་དུས་ཙང་ནས་དམིགས་བསལ་གྱི་ཡང་དེ་འདྲས་ཀྱི་འབྲེལ་བ་ཡོད་བསྡད་པ་ཅིག་དང་། ཨ་ནི་དེ་ལ་ཡང་དེ་ཡང་ལེགས་ཆ་ལེན་ཡོང་དགོས་ཡག་གི་གནད་འགག་འདྲ་བོ་ཅིག་ཡོད་བསྡད་པ་ཅིག་གིས། མཁས་དབང་ཁོ་རང་གིས་གསུང་གི་འདུག་ལ། ང་ཚོས་འོ་དེ་ཡང་དམིགས་བསལ་གཞན་དང་མི་འདྲ་གི་ཨ་ནི་དོ་སྣང་བྱེད་དགོས་འདྲ་བོ་ཡང་ཁག་ཅིག་དེ་འདྲས་ཅིག་ཡོད་བསྡད་པ་ཅིག་དེ་མཐོང་སོང་། ལགས་སོ། དེ་ནས་དགེ་བཤེས་ལགས་ལ་མུ་མཐུད་དུ་བཀའ་འདྲི་ཞུ་ཡ་ཡིན། ད་ལྟ་ཁྱེད་རང་ཚོ་གིས་ད་ལྟ་བརྗོད་གཞི་ཁག་བདུན་ནང་ནས་བརྗོད་གཞི་ཁག་གསུམ་པ་དེའི་སྐོར་ལ་ཡ་ལྷག་པར་དུ་ཨ་འདྲ་ལྟ་དུས་ཙ་ལ་བྱང་ཆུབ་སེམས་དཔའ་གི་འཛིན་སྟངས་སྐོར་ལ་རེད་དེ་ཤག་དེ་ནང་ལ་ད་ཁྱེད་རང་གིས་མཐུན་དང་མི་མཐུན་སྐོར་གྱི་མང་པོ་གསུངས་འདུག་བྱང་ཆུབ་སེམས་དཔའ་གི་འཛིན་སྟངས་ད་ལྟ་ང་ཚོ་དཔེ་མཚོན་དང་སྦྲགས་ནས་དེ་ཐོག་ལ་བཀའ་འདྲི་ཞུ་བཞག་ན་བསམ་སོང་། བྱང་ཆུབ་སེམས་དཔའ་གི་འཛིན་སྟངས་དེ་ང་ཚོ་ཁོ་རང་ཚོ་གི་འགྲེལ་བཤད་ག་རེ་འདུག་ང་ཚོ་བོད་པའི་ནང་བསྟན་ཆོས་བརྒྱུད་པ་ཁྱེད་རང་ཚོ་གི་འགྲེལ་བཤད་རྒྱག་སྟངས་ག་འདྲ་རྒྱག་གི་ཡོད། དེ་མཐུན་ས་ག་རེ་འདུག་མི་མཐུན་ས་ག་རེ་འདུག་དགེ་བཤེས་ལགས། བྱང་ཆུབ་སེམས་དཔའ་ཟེར་དུས་ཙང་ནས་ངས་ད་ཅི་རོབ་ཙམ་ཞུས་པ་ནང་བཞིན་རེད། ང་ཚོ་ཐེག་པ་ཆེན་པོའི་སྡེ་སྣོད་ཟེར་ཡ་ཅིག་ཡོད་རེད་བ། མ་ཧཱ་ཡ་ན་ཟེར། འོ་འདི་གི་སྡེ་ཚན་འདིའི་ནང་ལ་ཡོད་དེ་ཐེག་པ་ཆེན་པོ་ཟེར་ཡ་ཆགས་ཡ་དེ་ཐེག་པ་ཟེར་དུས་ཙང་ནས་ཨ་ནི་ཁུར་བཟོད་པའམ་ཨ་ནི་ད་ང་ཚོ་ས་ལ་སོགས་པ་དེ་ཚོའི་ཅ་ལག་གཞན་དག་དེ་གི་བཀྱག་པར་བྱེད་ཡ་ཅིག་ཡོད་རེད་བ། དེ་ནང་བཞིན་ནང་བསམ་བློའི་ཡོན་ཏན་དེ་ཐེག་པ་ཟེར་ཡ་དེ་ནང་སེམས་ཀྱི་ཐེག་པ་ནང་གི་ཡོན་ཏན་ཅིག་སྦྱར་གྱི་ཡོད་པ་བྱས། འོ་དེ་ད་རང་ཉིད་གཅིག་པུ་ཐར་པ་དོན་དུ་གཉེར་བར་བྱེད་ཡག་གི་ཡང་ཐེག་པ་དམན་པ་ཟེར་ཡག་གི་སྡེ་ཚན་འདྲ་བོ་ཅིག་འགྲོ་སྟངས་གཅིག་བྱས། ད་རང་ལས་གཞན་གཅེས་པར་འཛིན་པའི་བྱང་ཆུབ་ཀྱི་སེམས་ཟེར་ཡག་གི་འགྲོ་སྟངས། ད་ལྟ་ང་ཚོ་སྤྱོད་འཇུག་ནང་གསུངས་པ་ནང་བཞིན་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་གསུངས་པ་ནང་བཞིན་གྱི་གང་ལྟར་ད་ནི་བྱང་ཆུབ་སེམས་དཔའ་ཟེར་ཡག་དེ། རང་ལས་གཞན་གཅེས་པར་འཛིན་མཁན། ཨ་ནི་ད་མན་ངག་རྒྱུད་སྡེ་དུ་མའི་ལུགས་ཀྱི་ལུགས་ཡིན་ན་འདྲ། ཨ་ནི་ཐེག་པ་ཆེན་པོ་ཨ་ནི་རླབས་ཆེན་སྤྱོད་བརྒྱུད་ཀྱི་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་བསྐྱེད་ཚུལ་གྱི་རིམ་པ་ཡིན་ན་འདྲ། འོ་དེ་གི་དེ་བྱང་ཆུབ་ཀྱི་སེམས་ཟེར་དེ་དེ་འདྲའི་ཅིག་ལ་ངོས་འཛིན་ནས་ང་ཚོས་ཨ་ནི་ད་སྤྱོད་འཇུག་ནང་ནས་གསུངས་བཞག་པའི་རླབས་ཆེན་སྤྱོད་བརྒྱུད་ཀྱི་ལམ་གྱི་རིམ་པ་དང་། ཨ་ནི་ཡང་མ་གཞི་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་སྙིང་རྗེ་ལྷག་བསམ་བྱས་ནས་འོ་འདུག་ད་སངས་རྒྱས་ནས་རྒྱལ་བ་བྱམས་པ་ནས་ཨ་ནི་འཕགས་པ་ཐོགས་མེད་ཀྱི་ནས་མར་བརྒྱུད་ནས་བརྒྱུད་བསྡད་པའི་མན་ངག་རྒྱུད་སྡེ་དུ་མའི་ལུགས་ཀྱི་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ། ཡང་སངས་རྒྱས་ནས་རྗེ་བཙུན་འཇམ་པའི་དབྱངས་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ནས་རྒྱལ་སྲས་ཞི་བ་ལྷ་སོགས་ལ་བརྒྱུད་བསྡད་པའི་བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་གང་ལྟར་ཀྱང་བྱང་ཆུབ་ཀྱི་སེམས་ནམ་རྒྱུན་སྐུ་མདུན་ཡིད་བཞིན་ནོར་བུས་ཡང་ནས་ཡང་དུ་བཀའ་ཕེབས་ཡག་གི་བྱང་ཆུབ་སེམས་དཔའ་ཟེར་མཁན་འདི་བསམ་རྒྱུ་གཞན་དོན་བསམ་ནས་རང་དོན་ཞར་ལ་སྒྲུབ་པ་རེད། འོ་ད་འདི་དངོས་གནས་དྲང་གནས་ཀྱི་རླབས་ཆེན་པོའི་དགོངས་པ་བཞེས་སྟངས་ཅིག་རེད་གསུངས་པ་ནང་བཞིན་ང་ཚོས་འགྲེལ་བཤད་འདི་ཏོག་ཙམ་བྱུང་ཡོད་རེད་བ། ད་ཁོ་རང་ཚོས་ཡང་བྱང་ཆུབ་སེམས་དཔའ་ཟེར་དེ་བྱང་ཆུབ་དེ་ང་ཚོ་ནམ་རྒྱུན་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་ང་ཚོ་ཞལ་འདོན་ནང་སྐྱོར་བ་ནང་བཞིན་ཉན་ཐོས་ཀྱི་སྡེ་ཚན་གཅིག་རང་རྒྱལ་གྱི་སྡེ་ཚན་གཅིག་དེ་ནི་ཐེག་པ་ཆེན་པོའི་སྡེ་ཚན་གཅིག་ཡོད་བསྡད་པའི་དེ་འདྲ་བའི་བྱང་ཆུབ་གསུམ་ཀ་ལ་བྱང་ཆུབ་བཞག་ནས་དེ་དོན་དུ་གཉེར་བར་བྱེད་མཁན་ཅིག་ལ་ཨ་ནི་བྱང་ཆུབ་སེམས་དཔའ་ཟེར་ནས་ལབ་ན་འགྲིག་གི་རེད། འོང་འདུག་དེ་བྱ་ཡོང་དུས་ཙ་ནས་ང་ཚོ་ཚང་མ་བྱང་ཆུབ་སེམས་དཔའ་ཟེར་དེ་སྡེ་ཚན་ཁོངས་སུ་ཚུད་བསྡད་པ་རེད་གསུང་དགོས་ཡ་གནད་འགག་རེད་དེ་རེད། དེ་ང་ཚོ་ཧོབ་ཏེ་ལྟ་བ་ཡིན་ན་ཨ་ནི་ཡང་མི་འདྲ་བ་ཏོག་ཙམ་ཆེན་པོ་ཆགས་བསྡད་འདུག་ཨང་། ང་ཚོ་བྱང་ཆུབ་སེམས་དཔའ་ཟེར་དེ་ལ་ཡང་དེ་ཡིན་གཅིག་མིན་གཅིག་ཐེག་པ་ཆེན་པོའི་སྡེ་ཚན་དེ་གོ་འགྲོ་བ་དེ་བྱང་ཆུབ་སེམས་སྐྱེ་དགོས་ཀྱི་རེད། བྱང་ཆུབ་སེམས་ཟེར་ན་ཨ་ནི་དཔེར་ན་རྗེ་བཙུན་བྱམས་པ་མགོན་པོས་གསུངས་བཞག་པའི་མངོན་རྟོགས་རྒྱན་འདྲ་བོ་ཆ་བཞག་ན་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། གསུངས་པ་ནང་བཞིན་གྱི་དེའི་སྐབས་ནས་བསྟན་པའི་ཨ་ནི་གཞན་དོན་དུ་རྫོགས་བྱང་ལ་དམིགས་ཤིང་རང་གི་གྲོགས་སུ་གྱུར་པའི་འདུན་པ་དང་མཚུངས་ལྡན་དུ་གྱུར་པའི་ཏིང་འཛིན་ལམ་གྱི་འཇུག་སྒོ་ཡིན། གང་ལྟར་སེམས་གང་ཞིག་སྐྱེས་ན་ཐེག་པ་ཆེན་པོའི་པ་སེ་འདྲ་བོ་དེ་རག་མཁན། སེམས་གང་ཞིག་མ་སྐྱེས་ན་ཨ་ནི་བྱང་ཆུབ་སེམས་ཀྱི་དེ་སྡེ་ཚན་ནང་ལ་མ་ཚུད་ཡག་གི་གཞི་འཛིན་ས་དེ་བྱང་ཆུབ་སེམས་ཟེར། དེ་རྒྱུད་ལ་ལྡན་པའི་གང་ཟག་དེ་ལ་བྱང་ཆུབ་སེམས་དཔའ། འོ་དེ་འགྲོ་ས་དེ་ཐེག་པ་ཆེན་པོའི་སེམས་ཟེར་དེ་དེ་རེད། སྤྱོད་འཇུག་ནང་གསུངས་ཡ། གསེར་འགྱུར་རྩི་ཡིས་རྣམ་པར་ཕྱེ་བ་ལྟ་བུ། མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་བ་ཟེར། དེ་བྱས་ད་ཆོས་ལུགས་ལ་གྲགས་པའི་མཚན་དེ་དེ་བྱས་ད་ང་ཚོ་ཡོངས་གྲགས་འདྲ་བོ་བྱས་པ་ཡིན་ན། བྱང་ཆུབ་སེམས་དཔའ་ཟེར་དུས་ཙམ་ནས་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཀྱི་ཡིན་བསམ་པའི་དགོངས་པ་བཞེས་མཁན་གྱི་ཨ་ནི་བསམ་བློ་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་དེ། མིག་རྒྱང་བསྲིང་བློ་རྒྱ་སྐྱེད་ཁོང་སང་ལོས་གསུངས་པ་ནང་བཞིན་འགྲོ་སྟངས་ཅིག་ཡོད་རེད་བ། འོ་འདི་རེད་ཤག་དེ་ཡིན་དུས་དེའི་ཆ་ལ་ཡག་གི་དེ་ལྟར་ང་ཚོས་བྱང་ཆུབ་སེམས་ཀྱི་འཛིན་སྟངས་ཟེར་ཡ་དེ་མན་ངག་རྒྱུ་འབྲས་བསྡུ་མའི་ལུགས་ཡིན་ན་འདྲ། བདག་གཞན་མཉམ་བརྗེའི་ལུགས་ཡིན་ན་འདྲ། དེ་འདྲ་བའི་བྱང་ཆུབ་སེམས་རྒྱུད་ལ་སྐྱེས་བསྡད་པའི་གང་ཟག་དེ་གིས་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་སྙིང་གི་སྙིང་སྟོབས་ཅན་ཅིག་རང་ལས་གཞན་གཅེས་པར་འཛིན་ཅིག་འོ་འདི་བཞག་གི་ཡོད་རེད་དང་། ད་ཁོ་རང་ཚོས་ཡང་བྱང་ཆུབ་སེམས་དཔའ་ཟེར་དེ་ལ་ཡང་དེ་ཡང་ཐེག་པ་ཆེན་པོའི་འཇུག་སྒོ་རང་ཡིན་དགོས་ཀྱི་ཡོད་མ་རེད། ཉན་ཐོས་དང་རང་རྒྱལ་དང་དེ་འདྲ་བའི་བྱང་ཆུབ་དོན་དུ་གཉེར་བ་ཅིག་གིས་འགྲིག་གི་རེད་གསུངས་ཡ་ཅིག་འོ་འདི་འདྲ་བྱས་ནས་དེ་ཡིན་དུས་ཙང་ནས་དེ་གཉིས་གཉིས་ལ་ཁ་ཐུག་དེ་བལྟས་ན་མ་འདྲ་ཡོད་བསྡད་པ་ཅིག་དེ་རེད། ད་ཡང་བབ་ས་རུ་བྱས་པ་ཡིན་ན་ཁོ་རང་ཚོས་བྱང་ཆུབ་ཟེར་ཡ་དེ་བུདྡྷ་ཟེར་ཡ་དེ་ཨ་ནི་རྒྱ་ཆེ་ཆུང་གི་འགྲེལ་བཤད་རྒྱག་སྟངས་ཀྱི་དེའི་འོག་ནས་འགྲོ་གི་ཡོད་རེད་དང་། ལགས་སོ་ལགས་སོ། ད་འགྲེལ་བཤད་རྒྱག་སྟངས་ཐོག་ནས་ཏིས་ཏིས་མ་འདྲ་ཅིག་ཡིན་ནའི་ཡ་ཡོད་ས་དེ་བབ་ས་གཅིག་པ་གཅིག་པ་གཅིག་རྐྱང་འགྲོ་ཟེར་ལ། མཐར་གཏུགས་ན་བབ་ས་ཡང་ཐེག་པ་ཆེན་པོའི་དེ་ང་ཚོས་བྱང་ཆུབ་ཟེར་ཡ་དེ་བྱང་ཆུབ་དེ་བྱང་ཆུབ་བླ་ན་མེད་པ་ལ་བཞག་ནས་སངས་རྒྱས་ཀྱི་གོ་འཕང་བཞག་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱེད་དགོས་ཀྱི་རེད་ཟེར། ང་ཚོ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཡག་ཆེད་དུ། ཨ་ནི་བྱང་ཆུབ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་གསུང་ཡ་དེ་འདི་རེད་བ། འོ་འདི་བབ་ས་གཙོ་བོ་དེ་དེ་སྒང་ལ་ཁོ་རང་ཚོས་མཐར་གཏུགས་ན་དེ་འདྲ་ཅིག་སྒང་ལ་བབ་དགོས་ཡ་འདྲ་ཅིག་གསུངས་ཤག་ཡིན་ན་ཡང་ཁོ་རང་ཚོས་ཡང་མི་འདྲ་ཟེར་དེ་ཉན་ཐོས་དགྲ་བཅོམ་པ་ཆགས། ཨ་ནི་དེ་ནས་ཡང་མཐར་ཐུག་གི་ཐེག་པ་གཅིག་རང་རྒྱལ་དགྲ་བཅོམ་པ་ཆགས་ནས་མཐར་ཐུག་གི་ཐེག་པ་གཅིག་ཨ་ནི་བྱང་ཆུབ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་གི་མཐར་ཐུག་གི་ཐེག་པ་གཅིག་བྱས་ཐེག་པ་གསུམ་བཞག་སྟངས་དེ་ང་ཚོའི་དཔེ་ཆའི་ནང་ལ་ཡོད་པ་དེ་ད་བྱེ་བྲག་སྨྲ་བའི་ལུགས་ཀྱི་འགྲེལ་བཤད་རྒྱག་སྟངས། མདོ་སྡེ་པའི་ལུགས་ཀྱི་འགྲེལ་བཤད་རྒྱག་སྟངས་བཅས་ཡོད་པ་ནང་བཞིན་ཡང་ཁོ་རང་ཚོས་དངོས་སུ་རང་ཡང་ཞལ་བཞེས་གནང་མཁན་འོ་འདུག་ཟེར་ནས་ཡོད་བསྡད་པ་དེ་རེད་ཤག་ད་འདི་ང་ཚོའི་སྔོན་མ་ཕྱག་དཔེ་གཟིགས་ཡག་དེ་ཚོའི་ནང་ལ་ཡོད་བསྡད་པ་དེ་ད་ད་རེས་དངོས་སུ་རང་ཨ་ནི་ཁོ་རང་ཚོས་ཞལ་བཞེས་གནང་ཡག་དེ་བྱེད་དུས་ར་འཕྲོད་པོ་འདྲ་ཅིག་ཁག་ཅིག་དེ་ཡག་པོ་ཞིག་ད་ཡོང་གི་འདུག་ལགས། ལགས་སོ་ལགས་སོ། ད་དེའི་ཐོག་ལ་ཡང་མུ་མཐུད་དུ་དགེ་བཤེས་བསྟན་པ་འཕགས་མཆོག་ལགས་ལ་ཡང་ཁ་སྣོན་གནང་རོགས་ཅེས་ཞུ་ཡ་ཡིན། ད་ཁ་སྣོན་གནང་ཡ་དེ་ག་རེ་སྐོར་ལ་གནང་རོགས་ཅེས་ཞུ་ཡ་ཡིན་ཞུས་པས་ན། ཅིག་ཁྱེད་རང་ལ་ཡང་ད་རེས་བོད་སི་རི་ལང་ཀ་ལ་ཕེབས་ཡག་གི་གོ་སྐབས་དེའི་ནང་ནས་ཁྱེད་རང་ལ་ཡང་སོ་སོ་སྒེར་གྱི་ངོས་ལ་ཡང་ཁྱེད་རང་ངོས་ལ་ཡང་ལེགས་སྐྱེས་ལ་ཡང་ག་རེ་འདུག་ཧང་སང་ཡང་ཨོ་ད་དེ་ང་ཞུ་ང་ལ་ཕན་སོང་ཨ། དེ་ང་ཚོ་ནང་བསྟན་གྱི་ཆོས་ལུགས་ཐོག་ལ་ཡང་དགོས་ཡག་གི་གནད་འགག་ཅིག་ཆགས་འདུག་ག་ཟེར་ཡ་འདྲ། ད་ཡང་མིན་ན་ཕར་ང་རང་ཚོ་བཤད་བསྡད་དེ་ཁོང་ཚོ་ལ་ཕར་པཱ་ལི་གི་ཆོས་བརྒྱུད་པ་གནས་བརྟན་སྡེ་པ་ཁོ་རང་ཚོ་ལ་ཕར་ཞུས་དུས་ཁོ་རང་ཚོ་དངོས་གནས་ཞེ་དྲག་ང་ཚོ་ལ་གདེང་འཇོག་བྱེད་ཀྱི་འདུག་ཨ་བསམ་ཡག་གི་དེ་འདྲ་གི་གནད་འགག་མདོར་བསྡུས་ཁ་ཤས་ཅིག་དཔེ་མཚོན་དང་སྦྲགས་ནས་ཅིག་གསུང་རོགས་གྱིས། ད་ལྗིད་པོ་ཞུས་ན་ཡང་ང་ཚོ་ད་ནང་ཁྱེད་རང་ཚོ་གི་གནས་སྐོར་དང་མི་མང་གི་ས་གནས་སི་རི་ལང་ཀ་གི་རྒྱལ་ཁབ་ཀྱི་གནས་ཚུལ་མང་པོ་ཅིག་བཀའ་འདྲི་ཞུ་ཡ་ཡོད། ལགས་སོ་ལགས་སོ། ཨ་ནི་ངས་ད་ང་ཚོ་ལ་ཡ་ད་ང་རང་ངོས་ནས་བསམ་པ་ཡིན་ན་ད་ང་ཚོ་སེམས་བྱུང་གི་སྐོར་དེ་ང་ཚོ་ལ་དངོས་གནས་ཕན་ཐོགས་ཆེན་པོ་བྱུང་སོང་བསམ་བསམ་འདྲ་ཞིག་བྱུང་སོང་། ག་རེ་ཟེར་ན་ཨ་ནི་ཁ་སང་དེ་དགའ་ལྡན་ཕོ་བྲང་གི་ངོས་ནས་ཨ་ནི་བཀའ་འགྱུར་དང་བསྟན་འགྱུར་དེ་འདྲ་ནང་ལ་ཡ་སེམས་བྱུང་དང་ཨ་ནི་གཟུགས་ཀྱི་སྐོར་དེ་ཨ་ནི་དགེ་བཤེས་རྣམ་པ་མང་པོ་ཞིག་གིས་ལོ་མང་པོ་ཞིག་རིང་ལ་ཡ་དཀའ་ལས་བརྒྱབ་བྱས་ཨ་ནི་ཕྱོགས་སྒྲིག་བྱས་ནས་ཨ་ནི་དེབ་ཅིག་བཏོན་ཡོད་རེད། དེའི་ནང་ལ་ང་ཚོ་ད་མཐའ་མའི་དེ་ཞིབ་འཇུག་དེ་སྐབས་ལ་ཨ་ནི་དེ་ཞིབ་འཇུག་བྱེད་ག་ཤོག་ཟེར་ཁ་སང་ང་ཚོ་དེ་གསུང་ཆོས་སྐབས་དེ་སྟབས་ཅིག་བསྟུན་བྱས་ད་དེ་འདྲས་གསུངས་སོང་། ཨ་ནི་ད་ང་ཚོ་དེ་ཕྱིན་པ་ཡིན། ད་དེའི་ནང་ལ་ད་ལྟ་ག་རེ་ཟེར་དགོས་རེད། སེམས་བྱུང་དེ་གཙོ་བོ་མངོན་པ་ནས་བཤད་པའི་སེམས་བྱུང་དེ་ལ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་མངོན་པ་གོང་མའི་གི་སེམས་བྱུང་51ཟེར་དེ་དང་མངོན་པ་འོག་མའི་གི་སེམས་བྱུང་46ཟེར་དེ་གཉིས་མ་གཏོགས་མི་འདུག་བྱས་ཙང་ད་ད་ལྟ་ཁོ་ཚོ་གིས་ཨ་ནི་གསུང་ཡ་དེ་ལ་ཨ་ནི་གཅིག་སེམས་དང་སེམས་བྱུང་གཉིས་བྱས། ཨ་ནི་སེམས་བྱུང་དེ་ལ་ཨ་ནི་ནང་གསེས་ཀྱི་ཨ་ནི་སེམས་བྱུང་89བཞག་སྟངས་གཅིག་དང་129བཞག་སྟངས་གཅིག་གཉིས་ཡོད་རེད་ཟེར་གསུང་དུས་ཙམ་པ་ལ་དེའི་ཐོག་ང་ཚོ་དཔེ་མི་སྲིད་ཀྱི་ཡང་དེ་ཡང་གནད་འགག་ཆེན་པོ་ཞེ་པོ་འདུག་ཟེར་བྱས་དེ་ཡང་ང་ཚོ་ལ་ཨ་ནི་ག་རེ་ཟེར་དགོས་རེད། ངས་ཀྱི་ད་ང་ཚོ་གི་ཆོས་གྲོགས་ཨ་ནི་ང་ཚོ་གི་ཨ་ནི་ཤེས་ཡོན་ཅན་ལས་གཞི་འདིའི་ནང་ལ་ཡོད་བསྡད་མཁན་གྱི་ང་ཚོ་ཆོས་གྲོགས་ཤྲི་ལང་ཀ་གི་ཨ་ནི་དགེ་འདུན་པ་དེ་འདྲ་ཡོད། ཨ་ནི་དེ་ཚོ་ལ་ཆེད་དུ་གཉེར་ནས་ཨ་ནི་དེ་དཔེ་ཆ་དེ་ག་པར་ཡོད་རེད་ཟེར་ནས་རྩད་གཅོད་བྱས་ནས་ཨ་ནི་ཁོ་རང་གི་དཔེ་ཆ་དེ་འདྲ་དེ་ནང་ལ་ཡོད་རེད། དེ་འདྲ་དེ་འདྲ་ནང་ལ་ཡོད་རེད་ཟེར་འོ་དེ་འདྲ་གསུངས་སོང་། ད་དེ་ཡང་ང་ཚོ་ལ་དཔེ་ས་ཅིག་ཨ་ནི་གལ་ཆེན་པོ་ཨ་ནི་ ཡོད་པ་དེ་འདྲ་ཅིག་ཚོར་སྣང་བྱུང་སོང་། ད་ང་ཚོའི་ངོས་ནས་ཁོང་ཚོ་ལ་ཕར་ཞུ་ཡ་དེ་ད་དཔེ་མཚོན་འདྲ་པོ་གཅིག་གི་ཐོག་ཞུས་པ་ཡིན་ན། ད་གདོད་མའི་ཨ་ནི་ནང་ཆོས་ཟེར་དེ་རེད། ད་གདོད་མའི་ནང་ཆོས་ཟེར། Early Buddhism ཟེར་དེ་ད་གནའ་བོའི་ནང་ཆོས་ཟེར་ན་རེད། ད་དེའི་སྐབས་ལ་ཁོང་ཚོ་ག་རེ་གསུང་གི་རེད་ཟེར་ན། ད་གདོད་མའི་ནང་ཆོས་ཟེར་ན་ག་རེ་རེད་ལབ་ཡིན་ན། ད་ཨ་ནི་བདེན་བཞི་དང་ཨ་ནི་དེ་འདྲ་ཡིན་ན་12 དང་རྟེན་འབྲེལ་ལ་སོགས་པ་དེ་ཚོ་རེད། དེ་ང་ཚོ་ཐུན་མོང་དུ་ཁས་ལེན་ཡ་དེ་རེད་ཟེར་ནས་ད་དེ་འདྲའི་བྱས་གསུངས་སོང་། ད་ང་ཚོ་ཏོག་ཙམ་ཐབས་མཁས་པོ་འདྲ་པོ་ཅིག་བྱེད་པའི་ཁུལ་བྱས་ནས། ད་ལྟ་ཁོང་ཚོ་གིས་པཱ་ལི་གི་ཨ་ནི་སྐད་ཀྱི་ཐོག་ལ་ཤིང་ཤ་པའི་ཚལ་ཟེར་གྱི་མདོ་ཅིག་ཡོད་རེད། ད་དེ་ནང་ལ་དེ་མདོ་དེ་ལ་ནང་ལ་ག་རེ་གསུང་གི་ཡོད་རེད་ལབ་ཡིན་ན། ཉི་མ་གཅིག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཤིང་ཤ་པའི་ཚལ་ཟེར་ན་དེ་ཤིང་སྡོང་དེ་ལ་ལོ་མ་དཔག་ཏུ་མེད་པ་ཡོད་ས་ཅིག་གི་མདུན་ལ་བཞུགས་དེ་ནས་ཀུན་དགའ་བོ་ཨ་ནི་ཚུར་ཕེབས་ཡོང་ཙམ་པ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ཀུན་དགའ་བོ་ཟེར། ཨ་ནི་དེ་ཤིང་སྡོང་དེ་ལ་ཅིག་ལྟ་དང་དེའི་ནང་ན་ལོ་མ་དཔག་ཏུ་མེད་པ་འདུག་ག་ཟེར། དེ་ལས་ལྷག་པའི་ངེད་ཀྱི་ཨ་ནི་པའི་ཆོས་ངས་ཤེས་ཀྱི་ཡོད་ཟེར། ཡིན་ན་ཡང་ངས་ཁྱེད་རང་ལ་བཤད་དེ་ཉུང་ཤས་ཅིག་མ་གཏོགས་བཤད་མེད་ཟེར། ཡིན་ན་ཡང་ཁྱེད་རང་ལ་ཉུང་ཤས་བཤད་པ་དེ་གིས་ཁྱེད་རང་གི་ཨ་ནི་ག་ཟེར་དགོས་རེད་ད། བྱ་བ་དེ་འགྲུབ་ཀྱི་རེད། ཡིན་ན་ཡང་ངས་ཁྱེད་རང་ལ་ཉུང་ཤས་མ་གཏོགས་མ་བཤད་པ་དེ་གིས་ཁྱེད་རང་སེམས་སྐྱོ་སྣང་མ་བྱེད་ཟེར། ཡིན་ན་ཡང་དེ་གིས་ཁྱོད་འདོད་ཆགས་དང་བྲལ་བ་ཡིན་གྱི་མ་རེད་ཟེར་ནས། འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཀུན་དགའ་བོ་ལ་དེ་འདྲ་གསུངས་འདུག་བ། ད་དེ་ཡིན་དུས་ཙམ་པ་ལ་ད་དང་པོ་བདེན་བཞིའི་ཆོས་འཁོར་གསུངས་པའི་སྐབས་དུ་ལ་ཨ་ནི་གསུང་ཡ་དེ་ད་བདེན་བཞི་དང་བདེན་པ་བཞི་དེ་དེ་ཚོ་གསུངས་པ་རེད་བ། རེད་རེད་རེད། ད་ཀུན་དགའ་བོ་ལ་གསུང་ཡ་དེ་ད་དེ་ཆོས་འཁོར་དང་པོ་སྐབས་སུ་བདེན་པ་བཞི་གསུང་ཡ་དེ་རེད་བ་ཟེར། ད་ཨ་ནི་སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་རེད་ཟེར་ན། ང་ཤིང་སྡོང་འདི་གི་ལོ་མ་དཔག་ཏུ་མེད་པ་དེ་ལས་ལྷག་པའི་ངས་ཆོས་མཁྱེན་གྱི་ཡོད་ཟེར་དེ་གི་དེ་ལས་གཞན་པ་དེ་ཚོ་ཀུན་དགའ་བོ་ལ་མ་གསུངས་མཁན་གཞན་པ་དེ་ཚོ་ད་ག་རེ་ཁ་ཐུག་གསུངས་རེད་ཟེར་ན། ད་བྱ་རྒོད་ཕུང་པོ་རེད། བྱ་རྒོད་ཕུང་པོ་རེད་ལ་ཨ་ནི་བཤེས་སྤྲིང་གི་མདོ་ཟེར་ཏེ་གསུངས་པ་རེད། ད་དེ་འདྲའི་གི་བཤེས་སྤྲིང་གི་མདོ་དེ་ད་ད་གིན་ཐོག་མར་ཨ་ནི་འཁོར་ལོ་དང་པོ་སྐབས་སུ་གསུངས་བཞག་ཡ་དེ་བདེན་པ་བཞི་ཡིན་ནང་གི་ཨ་ནི་ལམ་བདེན་དེ་ཨ་ནི་རྒྱས་ཤིང་རྒྱས་པ་དེ་ཡི་ཐུགས་སུ་བཤད་ཟིན། ད་རྒྱས་བཤད་དེ་འཁོར་ལོ་བར་པའི་སྐབས་སུ་བཤེས་སྤྲིང་བྱ་རྒོད་ཕུང་པོ་རེད་ལ་བཤེས་སྤྲིང་གི་མདོ་དེ་གསུངས་པ་རེད། ད་དེ་ནི་ཨ་ནི་དེའི་རྗེས་ལ་ཨ་ནི་ཡངས་པ་ཅན་ལ་ཨ་ནི་འཁོར་ལོ་ཐ་མ་དེ་གསུངས། ཨ་ནི་འདུག་སེ་གསུངས་བྱས་དེ་ཨ་ནི་སྐབས་ལ་ད་བདེན་པ་བཞིའི་ནང་ནས་འགོག་བདེན་དེ་ཕར་རྒྱས་བཤད་བྱས་ནས་དེ་ནི་ཨ་ནི་ཡངས་པ་ཅན་ལ་ཨ་ནི་འཁོར་ལོ་ཐ་མ་དེ་གསུངས། ཨ་ནི་དེ་དང་འབྲེལ་ནས་ད་གདུལ་བྱ་ཧ་ཅང་གི་ཨ་ནི་པའི་ཨ་ནི་ལས་དང་ཅན་དེ་ཚོ་ལ་སྔགས་སྐོར་དེ་ཡང་གསུངས་ཏེ། དེ་འདྲ་བྱས་ནས་ཨ་ནི་གསུངས་ཡོད་རེད་ཟེར། ད་ང་ཚོ་གཙོ་བོ་ག་རེ་ཟེར་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བཤེས་སྤྲིང་གི་མདོ་དེ་ཚོ་གསུངས་ཡོད་པ་རེད་ཟེར་འདུག་སེ་འགྲོ་རེད། ད་དེ་འདྲ་ཞིག་འགྲོ་བ་ཡིན་ན་ཁོང་ཚོ་ལ་དོགས་པ་ག་རེ་ཟ་དགོས་རེད་ཟེར་ན། དེ་ག་འདྲ་ཟེར་ནས་གསུངས་ཡོད་རེད། ང་ཚོ་བཀའ་བསྡུ་དང་པོའི་སྐབས་སུ་ལ་ཨ་ནི་ཐེག་པ་ཆེན་པོའི་ཆོས་དང་གསང་སྔགས་ཆོས་ཟེར་ཏེ་དེ་འདྲའི་བཀའ་བསྡུའི་སྐབས་སུ་དེ་འདྲའི་བསྡུ་ཡག་གི་སྐད་ཆ་ཁྱོན་ནས་མི་འདུག་ཨ་ཟེར། དེ་འདྲའི་ཁོང་ཚོ་བསམ་སྲིད་ཀྱི་རེད་བ། དེ་འདྲ་བསམ་པ་ཡིན་ན་མ་རེད། ད་དེ་མ་རེད། དེ་ཨ་ནི་འཁོར་ལོ་དང་པོའི་སྐབས་སུ་བཀའ་བསྡུ་ཟེར་ཡ་དེ་ཐེག་པ་ཐུན་མོང་ལ་གསུངས་བཞག་ཡ་གི་ཡོངས་གྲགས་ལ་གསུངས་བཞག་ཡ་གི་དེ་ཚོ་གཞི་བཞག་བྱས་ནས་དེ་བཀའ་བསྡུ་མཛད་པ་རེད་མ་གཏོགས་ཐེག་པ་ཆེན་པོ་བཀའ་བསྡུ་དེ་མ་རེད། ཐེག་པ་ཆེན་པོ་བཀའ་བསྡུ་དང་གསང་སྔགས་བཀའ་བསྡུ་ཟེར་དེ་ལོགས་སུ་ཡོད་རེད་ཟེར་ནས། ད་ང་ཚོ་དེ་འདྲའི་འདྲ་པོ་ཅིག་འགྲེལ་བཤད་རྒྱབ་ཐུབ་ན་ད་ལྟོས་ས་ཞིག་ཁ་སོ་པོ་རེད། ད་དངོས་སུ་དེ་མ་གསུངས་པ་ཡིན་ན་ཡང་ད་ལྟོས་ས་ཞིག་ཁ་སོ་པོ་རེད། ཁོང་ཚོ་ལ་ལྟོས་ས་ཞིག་ནས་ཁ་སོ་པོ་རེད། ཅིག་ཕན་མེད་འགྲོ་བསམ་བསམ་འདྲ་པོ་དེ་འདྲའི་འདྲའི་ཚོར་བ་དེ་བྱུང་སོང་། ཡང་དེ་མ་ཡིན་པའི་ད་ལྟ་ངས་མཚན་གཞི་རེད་ཟེར་རེད་བསམ་ཞུས་པ་རེད། དེ་མ་ཡིན་པ་ཡང་མང་པོ་བྱུང་སོང་། དགེ་བཤེས་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ་དགེ་བཤེས་ལགས། ད་ང་ཚོ་མདོར་བསྡུས་མདོར་བསྡུས་ཡིན། གང་ཡིན་ཟེར་ན་ང་ཚོ་སྐར་མ་ད་7་8་ཀྱི་ཙམ་མ་གཏོགས་མི་འདུག་དེ་བྱེད་དུས་ད་ང་ཚོ་མི་མང་པོ་ཅིག་གི་ད་ན་ཁྱེད་རང་ཚོ་སི་རི་ལང་ཀ་ལ་ཕེབས་དུས་ཙམ་ལ་ད་དགེ་འདུན་བོད་པའི་གི་དེ་ཚོ་ནང་བསྟན་དགེ་འདུན་པ་ཁྱེད་རང་ཚོ་དེ་ལ་ཕེབས་དུས་ས་ཆ་དཔེ་དེ་རྒྱལ་ཁབ་གསར་པ་ནང་ཆོས་ཁོང་རང་ཚོ་གི་ཆོས་བརྒྱུད་ཀྱི་འཛིན་སྟངས་དེ་པཱ་ལི་གི་ཆོས་བརྒྱུད་ཡིན་དུས་ནི། ཚོ་མང་པོ་ཐོག་ནས་མ་འདྲ་ཡ། ཁྱེད་རང་ཚོ་ལ་ཏན་ཏན་མྱོང་ཚོར་གྱི་སྐོར་དང་ས་གནས་ཐོག་ཏུ་གནས་སྐོར་དུ་སོགས་ག་ས་ག་ལ་ཁྱེད་རང་ཚོ་ཕེབས་ས་ཆ་མང་པོ་ཞིག་ལ་ཕེབས་ཤག་ད་ཟླ་བ་སྤྱི་ཟླ་5་པ་གི་ཚེས་2་ནས་ལྔ་པའི་གི་ཚེས་11་བར་དུ་གི་མཛད་རིམ་དེ་ཆ་ཚང་ཉི་མ་རེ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 ་གི་དེ་འདྲ་མང་པོ་ཅིག་འདུག་ད་དེ་ཚོ་ལ་མང་ཁོང་རང་ཚོ་བཤད་སྙིང་འདོད་ཀྱི་ཡོད་པ་དེ་ཏན་ཏན་ཡོད་ཀྱི་རེད། ད་བྱས་དུས་དགེ་བཤེས་བློ་བཟང་གྲགས་པ་ལགས་ལ་བཀའ་འདྲི་ཞུ་ཡ་བྱས་ལ། ད་ཁྱེད་རང་ཚོ་ད་ལྟ་གནས་སྐོར་དེ་འདྲ་མང་པོ་ཅིག་ཕེབས་ཤག་དེ་ནས་གནས་སྐོར་ག་རེ་ག་རེ་ལ་ཕེབས་པ་ཡིན། ད་མདོར་བསྡུས་མདོར་བསྡུས་ཙམ་ངོ་སྤྲོད་ཅིག་བྱས་ནས་དེ་ནང་ལ་ཁྱེད་རང་ལ་ཡ་ཅིག་ ཁྱེད་ཚོ་ཁོ་རང་གི་མྱོང་ཚོར་ག་རེ་བྱུང་སོང་། ད་བགྲོ་གླེང་བྱས་པ་རེད་ལ། གནས་སྐོར་ལ་ཕེབས་པ་རེད་པ་ལ། སི་རི་ལང་ཀ་གི་དགོན་པ་དང་འདྲ་མང་པོ་ནང་ནས་གོ་ཡ་ལ་ཁྱེད་རང་ཚོ་དེ་ཡང་ཕེབས་དུས་ས་ག་ཟླ་བ་གི་དེ་ད་ཁོ་རང་ཚོ་ས་ག་ཟླ་བ་སྲུང་བརྩི་བྱས་དེ་ཁེལ་བསྡད་ཤག་ངས་གོ་ཡ་ལ་ང་ཚོ་བོད་པའི་གི་ནང་བོད་བརྒྱུད་ནང་བསྟན་པ་གི་ས་ག་ཟླ་བ་དེ་སྤྱི་ཟླ་4་བ་ནང་ལ་བྱེད་ཀྱི་ཡོད་རེད། ཁོ་རང་ཚོ་དེ་གསུམ་པ་ལ་བྱེད་ཀྱི་ཡོད་རེད་ཟེར་ཡག་དེ་སྐད་ཆ་དེ་གོ་བསྡད་ཀྱི་འདུག་ཁྱེད་རང་ཚོ་ཕར་ལ་ཕེབས་དུས་སྐབས་སུ་ལ་དེ་ས་ག་ཟླ་བ་དེ་འཁེལ་བསྡད་ས་རེད། ད་དེ་ཚོ་ཐོག་ནས་མང་པོ་ཅིག་ཐོག་ནས་མ་འདྲ་ཡག་གི་གནས་སྟངས་དེ་བྱུང་འདུག་ཁྱེད་རང་ལ་མྱོང་ཚོར་ཤུགས་ཆེན་པོ་ཅིག་བྱུང་ཡོད་ཀྱི་རེད། ལའང་ད་ལྟ་ང་ཚོ་དེ་ལས་ཚུར་འབྱོར་ཡས་དེ་འོ་ད་ས་ག་ཟླ་བའི་དུས་ཚོད་དང་དེ་འདྲའི་ཁོ་རང་ཚོས་ཨ་ནི་མཁས་དབང་ཚོས་གསུང་གི་འདུག་དེ་ལ་ས་ག་ཟླ་བ་ད་ལོ་གཅིག་དུས་གཅིག་ཡིན་པ་དེ་ང་རང་ཚོ་བོད་བརྒྱུད་ནང་ཆོས་ལ་ཡོད་པ་དེ་གཅིག་པ་རེད། དེ་ལས་སྲུང་བརྩི་ཞུ་སྟངས་དེ་ད་ང་ཚོ་ཡིན་ན་ཡུན་རིང་པོ་བྱས་ནས་སྲུང་བརྩི་ཞུ་སྟངས་ཡོད་རེད། ཁོ་རང་ཚོ་གཙོ་བོ་རུ་དེ་ཨ་ནི་བདུན་ཕྲག་གཅིག་འདྲ་བོ་སྲུང་བརྩི་ཞུ་ཡག་གི་དེ་འདྲའི་དེའི་ནང་ནས་ཡང་གལ་ཆེ་བ་འདྲ་བོ་དེ་ཉི་མ་འོ་དེ་འདྲའི་བྱས་ནས་སྲུང་བརྩི་ཞུ་སྟངས་ཀྱི་རིམ་པ་དེ་ཡོད་བསྡད་པ་དེའི་སྐབས་ལ་ང་ཚོ་དངོས་སུ་རང་དེ་ལ་ཡར་དེ་འབྱོར། ཁོ་རང་ཚོས་ཅིག་མི་མང་སྤྱི་བྱིངས་ཀྱི་ཆོས་བྱེད་སྟངས་ཀྱི་རིམ་པ་དེ་གའི་དེ་དཔེ་དད་གུས་གཞན་དག་དེ་ཚོ་ལས་ལས་ཀ་དང་དེ་ཚོ་བཞག་ནས་ཨ་ནི་ཡང་དགོན་པ་ཁག་ལ་ཚུར་འཛོམས། ཁོ་རང་ཚོས་ག་ཚོད་ཐུབ་ཐུབ་ཀྱི་ལུས་ངག་ཡིད་གསུམ་གྱི་བྱ་བ་སྒྲུབ་སྟངས་ཀྱི་རིམ་པ་དེ་སྤྱི་ཡོངས་དེ་འདྲ་བོ་ཅིག་ཡོད་པ་ཅིག་ལ། ཡང་དགེ་འདུན་པ་ཚོ་ཡང་ནས་ས་གནས་དགོན་པ་ལ་ཡག་ག་དེ་ཕར་གདན་འདྲེན་ཞུ་ཡ་དང་འཚོ་བ་བསོད་སྙོམས་འདྲ་བོ་ཕུལ་ཡ་དང་། འོ་འདི་གའི་འདི་ཡང་ང་རང་ཚོ་རྒྱ་གར་ནང་ལ་ཡག་དེ་ད་སྔོན་མ་སྔོན་མ་ནས་ཡོད་ཀྱི་རེད། ད་ལྟའི་སྐབས་ལ་ཡག་དེ་མེད་དེ་ཉིད་ཨ་ནི་ད་དམིགས་བསལ་གྱི་ད་སི་རི་ལང་ཀ་ལ་ཡག་ག་དེ་སྔར་གྱི་ཕྱག་བཞེས་བཟང་པོ་དེ་འདྲ་ཅིག་ཡོད་བསྡད་པ་ཅིག་དེ་ཡང་དམིགས་བསལ་ཚོར་སྣང་ཡོང་ཡ་གཅིག་དེ་རེད་ཤག་སྤྱི་ཡོངས་ནས་མི་མང་ཚོས་ཨ་ནི་ཆོས་ལ་སྤྱི་དང་ལྷག་པར་དུ་དཀོན་མཆོག་ལ་ཡག་ག་དེ་དད་གུས་དེའི་ནང་ནས་ཨ་ནི་དགེ་འདུན་ལ་ཡག་ག་དེ་འཚོ་བ་བསོད་སྙོམས་འདྲ་བོ་དེ་ཕུལ་ཡ་གཅིག་དང་ཕུལ་སྟངས་རིམ་པ་དེ་དཔེ་དད་གུས་བླ་ན་མེད་པ་གཅིག་ཐོག་ནས་ཕུལ་སྟངས་གཅིག་མཚམས་མཚམས་ང་ཚོ་ཡང་འཚེར་སྣང་འདྲ་བོ་ཡོང་གི་འདུག་ཁོ་རང་ཚོས་དེ་ཡར་མར་འགྲོ་དུས་ཙམ་ལ་རྐང་པ་དེ་ཚོ་ཁོ་ཚོས་བཀྲུས་ཨ་ནི་ཕྱི་དར་དང་ཨ་ནི་ཡི་གེ་ཡག་དེ་བཞུགས་སུ་གསོལ་ཡ་དང་ད་ག་ན་ཅིག་དད་གུས་བླ་ན་མེད་པ་འདྲ་བོ་ཅིག་བྱེད་སྟངས་ཅིག་ཡོད་རེད་བ། དེ་གི་དངོས་གནས་འཚེར་ཤོར་ཤོར་རུ་བྱེད་དགོས་འདྲ་བོ་དཔེ་ཡང་མང་པོ་ཅིག་དེ་འདྲ་ཅིག་ཡོད་ཡ་ཅིག་རེད་ཤག་ད་དེ་སྐབས་ལ་འདིའི་ནང་ལ་ཡང་དེ་གལ་ཆེ་བ་ཅིག་དེ་ཨ་ནི་གནས་དེ་གི་དེ་སྔར་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་ནས་ཁོ་རང་ཚོའི་གྲགས་ཚོད་འདྲ་བོ་དེ་སྡེ་ཚན་གཉིས་འདུག་སངས་རྒྱས་བཅོམ་ལྡན་འདས་དེ་ལ་ཡག་ག་དེ་ད་སྤྲུལ་པ་འདྲ་བོ་གསུངས་གནང་མི་འདུག་ཐེངས་མ་གསུམ་ཙམ་ཕེབས་པ་རེད། ཡིན་ན་ཡང་ཡོངས་གྲགས་ཀྱི་ཆོས་འཁོར་བསྐོར་ཟེར་དེ་གི་དེ་མི་མང་ལ་བསྐོར་དེ་ཡོད་མ་རེད། དེ་ཨ་ནི་རྒྱལ་པོ་ཨ་ཤོ་ཀའི་ཨ་ནི་སྲས་མ་ཧིན་དཱ་ར་དབང་ཆེན་དེ་ད་བོད་སྐད་ཐོག་ལ་འོ་དེ་ཨ་ནི་ཚུར་ཕེབས་ནས་དེ་ལ་ཡག་ག་དེ་ད། སི་རི་ལང་ཀའི་ནང་ལ་ཡག་ག་དེ་ནང་ཆོས་ཀྱི་རྩ་བའི་རྨང་གཞི་ཚུགས་ས་རུ་དང་དེ་ནས་རྒྱས་རུ་རྒྱས་རུ་འགྲོ་ཡ་དེ་གའི་དེ་དགེ་འདུན་གྱི་སྡེ་དང་བཅས་པ། འོ་ད་དགེ་སློང་ཕ་མ་དང་དགེ་ཚུལ་ཕ་མ་དགེ་བསྙེན་ཕ་མ་དང་བཅས་ནས་འཁོར་རྣམ་བཞི་སངས་རྒྱས་ཀྱི་བསྟན་པ་གི་རྨང་གཞི་འདྲ་བོ་དེ་དེ་འདྲའི་ཚུགས་ཡ་དེ་འདྲ་བྱུང་ཡོད་རེད། དེ་ཡོད་པ་ཙམ་མ་ཟད་ད་སྤྱིར་བཏང་དར་རྒུད་སྣ་མིན་སྣ་ཚོགས་དུ་བྱུང་ཡོད་རེད། དེ་ལས་ཡིན་ན་ཡང་ཨ་ནི་མཆོད་རྟེན་རིན་པོ་ཆེ་དང་དེ་ཚོ་དགོན་པ་དེ་ཚོ་རྩ་བའི་རྨང་གཞི་དེ་གའི་ཡག་པོ་ཞེ་དྲག་བཞུགས་ཤག་དེ་ཡིན་དུས་ཙང་ནས་དེ་གའི་ལས་ཀ་དེ་ང་ཚོ་གནས་དེ་གའི་བཅར་རྗེས་ཨ་ནི་ཧོ་ད་འདི་དང་འདི་ཞེས་བྱ་བ་དེ་གའི་ད་རིང་འདྲ་བོ་ཡིན་ན་ཨ་མི་གའི་བྱང་ཆུབ་ཤིང་དང་དེ་ཚོ་ལས་ཀ་དེ་དངོས་སུ་རང་ཅིག་མཇལ་ཅིག་བྱེད་དུས་ཙང་ནས་དེ་བྱང་ཆུབ་ཤིང་གི་སྔོན་མ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་སའི་ཤིང་འདི་གི་བརྒྱུད་པ་ད་ག་རང་ཆགས་ཀྱི་ཡོད་དང་། འོ་འདུག་སེ་ལ་ཡག་དེ་ཡང་ཅིག་དད་གུས་བླ་ན་མེད་པ་བྱེད་སྟངས་དང་ཞེ་པོ་ཅིག་རེད་ཤག་ཁོ་རང་ཚོའི་རྟེན་མང་པོ་ཡོད་པའི་ནང་ནས་ཨ་ནི་བྱང་ཆུབ་ཤིང་གི་དེ་ལ་ཅིག་དང་སངས་རྒྱས་ཀྱི་ཨ་ནི་སྐུ་རུས་སྐུ་གདུང་རིང་བསྲེལ་འོ་དེ་ཅིག་བྱས། ཨ་ནི་འཕེལ་གདུང་འོ་དེ་འདྲས་བྱས་ནས་དེ་ལ་མཆོད་རྟེན་ཆེན་པོ་ཞེ་པོ་དེ་འདྲ་སྐུ་གསུང་ཐུགས་རྟེན་ཞེ་པོ་བཞེངས། ཨ་ནི་དེ་གས་དེ་ད་ལྟ་ཡང་མ་ཉམས་པར་རྩ་བའི་སྒྲོམ་གཞི་དེ་གས་གནས་བསྡད་པ་ཅིག་དེ་རེད་ཤག་དེ་ཡིན་དུས་ཙང་ནས་གནས་དེ་དང་དེ་དག་ལ་ཡང་དེ་དངོས་སུ་རང་ཅིག་སླེབས་དུས་ཙང་ནས་ཁོ་རང་ཚོའི་ཡང་དད་གུས་བྱེད་སྟངས་དང་དེ་ཚོའི་ཐོག་ནས་ང་རང་ཚོ་ལ་ཡང་དེ་དམིགས་བསལ་གྱི་ཡང་ཚོར་སྣང་འདྲ་བོ་ཅིག་སླེབས་ཐུབ་ཡ་ཅིག་དང་བསྟན་པ་དངོས་གནས་སོ་སོའི་རྒྱལ་ཁབ་རྩ་བའི་རྨང་གཞི་འདི་གཞན་གྱི་འོག་ལ་ཡང་དེ་ཞེ་དྲག་གི་ཚུད་ཡོད་ཡ་དེ་འདྲ་དང་དེ་འདྲའི་ཉེན་ཁ་ཆེ་བ་དེ་འདྲ་མ་བྱུང་ཡིན་དུས་ཨ་ནི་བསྟན་པའི་རྨང་གཞི་ཡུན་རིང་དེ་གནས་བསྡད་པ་ཅིག་འོ་འདི་འདྲ་ཅིག་ཚོར་སྣང་དམིགས་བསལ་ཅིག་ཡོང་ཡ་ཅིག་དེ་རེད་ཤག་དེ་ཡིན་དུས་ཙང་ནས་ད་ད་ལྟའི་སྐབས་ལ་ཡང་དེ་ང་ཚོ་ཆོས་གྲོགས་དགེ་བཤེས་ལགས་རྣམ་པ་ཚོ་གཞན་དག་དེ་ཚོ་ཡང་དངོས་གནས་ཐུགས་དེ་ལ་ཡང་དེ་ས་ཆ་དེ་ལ་དངོས་སུ་རང་ཕེབས་དུས་ཙང་ནས་ཨ་ནི་གོ་བ་ཆེན་པོ་ཞེ་དྲག་ཅིག་འགྲུབ་སོང་། གཙོ་བོ་དེ་ནི་སྐུ་མདུན་གྱི་དགོངས་གཞི་རླབས་པོ་ཆེ་ཅིག་གི་ཐོག་ནས་ དེ་ལ་ཡང་དེ་འབྱོར་བ་རེད། དེ་འདྲས་ཅིག་གི་ཨ་ནི་བརྒྱུད་རིམ་ནང་ལ་ཨ་ནི་དགའ་ལྡན་ཕོ་བྲང་རེད། ད་ལྟ་སྡེ་ཚན་ཁག་ང་ཚོ་ལྡི་ལི་ལ་ཡང་དེ་རྒྱ་གར་གྱི་ཚོགས་འདུ་རེད། དེའི་སྦྱིན་བདག་རྣམ་པ་ཚོ་རེད། ཨ་ནི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་རེད། དེ་གའི་དེ་དཔེ་ཐུགས་ཁུར་ཟབ་བཞེས་གནང་ནས་དེ་བྱུང་བ་དེ་གའི་སྤྱི་ཡོངས་ནས་ཡང་ཕན་ཚུན་ད་ཅི་ཞུས་པ་ནང་བཞིན་གྱི་རྩ་བའི་བླ་མའི་དགོངས་གཞི་སྒྲུབ་ཡ་གཅིག་དང་། གང་ཟག་སོ་སོ་སྒེར་ལ་ཡང་ཨ་ནི་ཚོར་སྣང་དམིགས་བསལ་ཅན་ཞིག་འདྲེན་ཐུབ་ཡ་གཅིག་ད་ལྟ་དེ་ལ་ཕེབས་མཁན་དགེ་བཤེས་ལགས་རྣམ་པ་ཚོ་ཨ་ནི་ཕལ་མོ་ཆེ་དེ་ཨ་ནི་མཁས་དབང་དགེ་བཤེས་ལགས་རྣམ་པ་དེ་གའི་དཔེ་ཁྲིད་གནང་མཁན་རྐྱང་རྐྱང་ཅིག་ཡིན་པ་ཡིན་དུས་དེ་ཏན་ཏན་མི་མང་པོ་ཅིག་ལ་ཡང་དེ་ཕན་ཐོགས་ཡོང་ཡ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙང་ནས་དེ་ཚང་མ་ལ་ཡང་ག་དེ་ཚོར་སྣང་ཡོད་བསྡད་པ་དེ་དེ་འདྲ་ཅིག་རེད་ཤག་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ། དགེ་བཤེས་བསྟན་པ་འཕགས་མཆོག་ལགས་ལ་ཡང་མུ་མཐུད་དུ་བཀའ་འདྲི་ཞུ་ཡ་ཡིན། དགེ་བཤེས་ལགས། ད་གོ་ཡ་ལ་ཁྱེད་རང་ཚོ་འདིར་ད་ལྟ་ཕེབས་ཚར་ལ་ཡ་ཁོ་རང་སི་རི་ལང་ཀ་ངོས་ནས་སྣེ་ལེན་ཞུ་གྲ་རྒྱས་པོ་ཞུ་འདུག་དེ་ནས་འཛིན་ར་ཡིན་ན་ཚགས་ཚུད་པོ་དེ་འདྲ་ཚད་གོ་སྒྲིག་གནང་འདུག་བ། དེ་འདྲ་ཚད་ད་དེ་ཚར་ལ། ཨ་ནི་ད་ཁྱེད་རང་ལ་ཡང་ཅིག་མྱོང་ཚོར་ཤུགས་ཆེན་པོ་ཅིག་ག་རེ་ག་རེ་གནང་ག་རེ་ག་རེ་ཚོར་སོང་། ད་དེ་གནད་འགག་ཅིག་བྱས་དེ་དང་པོ་ཡ་དྲི་བ་ཅིག་དེ་བྱས། དེ་ནི་དེ་དང་མཉམ་དུ་ཁྱེད་རང་བལྟས་པས་ན་ད་རེས་ད་ང་ཚོ་ལས་གཞི་དེ་ད་ལྟ་གང་སོང་སོ་ཀྱི་དམིགས་ཡུལ་དེ་ག་འདི་ཡིན་མེད། ད་ཆོས་ལུགས་ཕན་ཚུན་འཆམ་མཐུན་གྱི་དེ་གི་ཐོག་ནས་ད་དམིགས་ཡུལ་དེ་ཟིན་བྱས། ཨ་ནི་ད་བོད་ལུགས་ཆོས་བརྒྱུད་དང་ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་བར་རུ་ལ་ཅིག་ཕར་བསམ་ཚུལ་བརྗེ་ལེན་གསུང་དགོས་ཡོད་ན་ཤེས་ཡོན་གྱི་བརྗེ་ལེན་ད་ནང་ཆོས་ཀྱི་ཐོག་ནས་ལྟ་བ་ག་རེ་ག་རེ་མཐུན་འདུག་ག་རེ་མི་མཐུན་པ་འདུག་ཟེར་ཡ་དེ་ཚོ་ཐོག་ལ་ཕར་བསམ་ཚུལ་བརྗེ་ལེན་ཉམས་མྱོང་གླེང་ཡ་དེ་འདྲ་གི་ཐོག་ལ་རེད་དེ་ཤག་དེ་ནི་དེ་དགོངས་པ་ནང་བཞིན་འགྲུབ་སོང་འདུག་བསམ་གི་འདུག་ད་བསམ་གི་མི་འདུག་མདོར་བསྡུས་ཟིག་ཡང་བཀའ་དྲིན་ཆེ། ལགས་སོ། ངས་དང་པོ་དེ་ཞུ་ཡ་གནད་འགག་ཆེན་པོ་ཞིག་ག་རེ་ཟེར་ན། ད་ལྟ་ང་ཚོ་དེ་ལ་ཡ་ཨ་ནི་གནས་མཇལ་ལ་ཕེབས་པ་རེད། གནས་མཇལ་ལ་ཕེབས་པ་མཉམ་དུ་ལ་ཡ་ད་ལྟ་ང་ཚོ་བླ་ཆེན་མང་པོ་ཞེ་པོ་ཅིག་ང་ཚོ་ཨ་ནི་མཇལ་འཕྲད་བྱུང་སོང་། སྤྱིར་བཏང་ནས་ཨ་ནི་ཤྲི་ལང་ཀ་ནང་ལ་ཨ་ནི་ཆོས་བརྒྱུད་གསུམ། ཆོས་བརྒྱུད་ཆེན་པོ་ཅིག་གསུམ་ཡོད་རེད། ཨ་ནི་སན་ཡམ་ནི་ཀ་ཡ་ཟེར་དེ་ད་ཐའི་ལེན་གྱི་བརྒྱུད་ནས་ཡོང་བའི་ཨ་ནི་ཆོས་བརྒྱུད་དེ་བྱས། ཨ་ནི་ཁོ་རང་ལ་ཡང་ནང་གསེས་འདྲ་པོ་ཅིག་གཉིས། ཡན་ལག་འདྲ་པོ་ཅིག་གཉིས་འདུག་སོ། ཨ་ནི་གཉིས་ཀྱི་ནང་གི་ཨ་ནི་དང་པོ་དེ་མ་ཧཱ་བྷ་ཏ་ཟེར་དེ་ཨ་ནི་ཆོས་བརྒྱུད་གཅིག་རེད། དེ་གི་ཨ་ནི་ག་ཟེར་དགོས་རེད། དེ་ལ་ག་རེ་འདུག་ག་ཟེར་ན། ཨ་ནི་དབུ་འཛིན་རྒན་པ་ཟེར་ཅིག་དང་གཞོན་པ་ཟེར་ཅིག་གཉིས་འདུག་བྱས་ཙང་དེ་གཉིས་ཨ་ནི་དེ་གཉིས་ལ་སོགས་པའི་ཨ་ནི་ཅིག་དགོན་པ་མང་པོ་ཅིག་གི་ཨ་ནི་པའི་བླ་ཆེན་དེ་ཚོ་ང་ཚོ་འདུག་སེ་མཇལ་འཕྲད་བྱུང་། ཨ་ནི་བླ་ཆེན་དེ་ཚོ་ལ་མཇལ། ཕར་ཚུར་ལ་ང་ཚོ་ལས་གཞིའི་སྐོར་ལ་འགྲེལ་བཤད་རྒྱབ། བཀའ་མོལ་གནང་། བཀའ་མོལ་དུ་ཞུ་བྱེད་པའི་སྐབས་ལ་ཨ་ནི་ཁོ་ཚོ་ཚང་མ་ལོག་གི་ད་ལན་གྱི་ལས་གཞི་དེ་ཧ་ལས་པའི་ཨ་ནི་པའི་གལ་ཆེན་པོ་ཅིག་ཡིན་པ་དང་། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ལ་དཔེ་མི་སྲིད་ཀྱི་ཁོ་ཚོ་གི་དད་གུས་དང་། ཨ་ནི་ཁོ་ཚོ་གི་ལ་དཔེ་རྒྱབ་སྐྱོར་ཧ་ལས་པ་ཡོད་པ། འོ་དེ་འདྲ་ཞིག་གི་ཨ་ནི་ག་ཟེར་དགོས་རེད། ཚོར་སྣང་ཤུགས་ཆེན་པོ་བྱུང་སོང་ཞུ་ཡ་ཞིག་ཡིན། དེ་ནས་གཉིས་པ་དེ་ད་ང་ཚོ་དེ་འཆམ་མཐུན་སྐོར་གསུངས་པ་དེ་དངོས་གནས་དྲང་གནས་དང་པོ་ང་ཚོ་འབྲས་སྤུངས་ལ་ཚོགས་པའི་ཁ་ཐུག་ལ་ཤྲི་ལང་ཀ་གི་ཨ་ནི་དགེ་འདུན་པ་15་ཡོད་རེད། ཐའི་ལེན་གྱི་དགེ་བཤེས་དགེ་འདུན་པ་15་ཡོད་རེད། ཁོ་ཚོས་དང་པོ་དེ་བའི་སྐབས་སུ་ལ་ཅིག་ཁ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 ་འདྲ་བོ་ཞིག་སོ་སོ་དང་མཉམ་དུ་མཉམ་དུ་བསྡད་བསྡད་མཁན་འདྲ་ཞིག་འདུག་ད་ད་ལྟའི་ཆ་ལ་ང་ཚོ་ཤྲི་ལང་ཀ་ལ་སླེབས་དུས་ཙམ་པ་ལ་ང་ཚོ་ཚང་མ་དཔེ་མཉམ་དུ་དཔེ་འདྲེས་ནས་དངོས་གནས་དྲང་གནས་དགེ་བཤེས་རྣམ་པ་ཚོ་དང་མཉམ་དུ་ཕར་འདྲེས་ནས་ཧ་ལས་པའི་དཔེ་མི་སྲིད་ཀྱི་དཔེ་ག་ཟེར་དགོས་རེད། འཆམ་མཐུན་དེ་འདྲས་ད་ལྟ་ཆགས་བསྡད་ཡོད་རེད། དེ་མ་སོང་ཙང་ང་ཚོ་ད་ལྟ་དེ་ལ་ཡ་ཤྲི་ལང་ཀ་དང་ཐའི་ལེན་གྱི་དགེ་འདུན་པ་དང་བོད་བརྒྱུད་ནང་གི་དགེ་བཤེས་རྣམ་པ་ཚོ་དང་ཕར་ཚུར་གཅིག་གཅིག་ལ་དཔེ་བརྩེ་བའི་ཐོག་ནས་དཔེ་གཅིག་གཅིག་ལ་རོགས་རེས་གནང་ཡ་དང་དེ་འདྲས་ཨ་ནི་དཔེ་བྱུང་དང་བྱུང་བཞིན་པ་དེ་མ་སོང་ཙང་དངོས་གནས་དྲང་གནས་དེ་ད་ལྟ་དེ་ལས་གཞི་དེ་གི་ཕན་ཐོགས་ཧ་ལས་པ་མིག་མཐོང་ལག་ཟིན་གྱི་ཨ་ནི་ཕན་ཐོགས་ཆེན་པོ་བྱུང་སོང་། བྱུང་ཡོད་པ་དེ་དཔེ་དངོས་འབྲེལ་རེད་ཟེར་ཨ་ནི་འདུག་སེ་ཞུ་ཡ་ཡིན། ལགས་སོ། ལགས་སོ། བཀའ་དྲིན་ཆེ། དེ་ནས་ཁྱེད་རང་གིས་བལྟས་པས་ན་ད་ལས་གཞི་དེ་ཁྱེད་རང་ཚོ་གི་དམིགས་ཡུལ་བཟུང་བ་ནང་བཞིན་འགྲུབ་སོང་། ད་ལྟ་ཁྱེད་རང་གི་མྱོང་ཚོར་ད་ག་རང་གསུང་གི་འདུག་ཁྱོན་ཡོངས་ནས་ད་ག་རང་གསུང་གི་ཡོད་ཀྱི་རེད། བསམ་གི་ཡོད་ཀྱི་རེད། ད་ཡིན། ད་ཡ་ད་ག་རང་ཡིན། དངོས་གནས་དྲང་གནས་ཧ་ལས་པ། ད་ང་ཚོ་འབྲས་སྤུངས་ལ་ཚོགས་པ་རེད། འབྲས་སྤུངས་ཚོགས་འདུ་དངོས་གནས་དྲང་གནས་ང་ཚོ་གཅིག་གིས་གཅིག་ལ་ཨ་ནི་འདུལ་བའི་ཁོ་ཚོ་གིས་ཨ་ནི་པཱ་ལི་གི་སྐད་ཀྱིས་ཨ་ནི་སོ་ཐར་གྱི་མདོ་གི་ཨ་ནི་འདུལ་བའི་ཉམས་བཞེས་གཅིག་ཡོད་རེད། ང་ཚོ་གིས་ལེགས་སྦྱར་གྱི་སྐད་ཀྱི་ཐོག་ལ་གསུངས་བཞག་ཡ་གི་ལེགས་སྦྱར་སྐད་ནས་བོད་སྐད་ཐོག་ལ་བསྒྱུར་བཞག་ཡ་གི་ཨ་ནི་འདུལ་བའི་ཉམས་བཞེས་གཅིག་ཡོད་རེད། ང་ཚོ་ཕར་ཚུར་བགྲོ་གླེང་བྱེད་དུས་ཙམ་པ་ལ་ཚང་མ་ལ་ཕལ་ཆེར་ཕལ་ཆེར་ཕལ་ཆེར་འདྲ་པོ་འདྲ་པོ་ཆགས་དུས་ཙམ་པ་ལ་ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་དངོས་གནས་དྲང་གནས་བདག་དབང་སྤྲད་བྱས་ནས་དེ་འདྲ་བྱས་ནས་དཔེ་མི་སྲིད་ཀྱི་ག་ཟེར་དགོས་རེད། གང་ས་ཅི་ཐད་ནས་ཧ་ལས་པའི་གྲུབ་འབྲས་ཡག་པོ་ཞིག་རེད། དེ་འདྲ་བསམ་གྱི་འདུག་ད་ལྟ་ང་ཚོ་དེ་ལ་ཡ་ཤྲི་ལང་ཀ་གི་བླ་ཆེན་གཅིག་ག་རེ་གསུངས་སོང་ཟེར་ན། ལས་གཞི་དེ་ཧ་ལས་པའི་རྒྱ་ཆེ་གལ་ཆེན་པོ་རེད། ག་རེ་ཟེར་ན་ཡོད་ན་པཱ་ལི་ཟེར་མཁན་དེ་ལ་བརྡ་སྤྲོད་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན་དེ་ལ་གནད་འགག་མི་འདྲ་བ་གཉིས་ཡོད་རེད། དེ་སོང་ཙང་དེ་ལས་གཞི་དེ་ཧ་ལས་པའི་རྒྱ་ཆེན་པོ་རེད་ཟེར། ཁོ་རང་གིས་ཡང་དེའི་ཐོག་ལ་དཔེ་ནན་ཏན་བྱས་ནས་གསུང་གི་འདུག་ལགས་སོ་ལགས་སོ། ཨ་ནི་གོ་ཡ་ལ་དགེ་བཤེས་ལགས་ལ་ཞུ་ཡ་ལ་ད་ལས་གཞི་དེ་ནི་ཧ་ཚ་ལོ་5་རེ་ཚང་ནས་ཨ་ནི་ཐ་མ་རེ་རེ་དགེ་བཤེས་རྣམ་པ་ཚོ་མཉམ་ཞུགས་བྱེད་མཁན་ཚོ་ཡང་བརྗེ་པོ་རྒྱག་ཡ་བྱས་བྱས་ད་མ་འོངས་པ་མུ་མཐུད་དུ་ཅིག་ལས་གཞི་དེ་འགྲོ་དགོས་རེད་ཟེར་ཡ་གི་དེ་འདྲ་གི་དགོངས་པ་རྒྱ་ཆེན་པོ་ཅིག་ཡོད་པ་གི་སྐད་ཆ་ཅིག་གོ་སོང་། ད་ཅི་ད་རྗེས་མ་དེ་ཁྱེད་རང་ཚོ་གི་ང་ནོར་མེད་ན་ཐའི་ལེན་ཌི་ལ་ཕེབས་ཡ་དེ་འདྲ་ཟེར་གསུངས་སོང་། དེ་བྱས་དུས་ད་མ་འོངས་ཀྱི་རྗེས་སྐྱོང་གི་ཐོག་ནས་གནས་སྟངས་ག་འདྲ་རེད། མདོར་བསྡུས་མདོར་བསྡུས་ཙམ་ཡིན། དགོངས་འགལ་མེད་པ་དེ་ཚོ་མང་མི་འདུག་ལགས་སོ་ལགས་སོ་ལགས། ཨ་ནི་ད་ད་ལྟ་ང་ཚོ་དེ་2023་གི་ཨ་ནི་ལས་གཞི་གཉིས་པ་དེ་ད་ལྟ་ཤྲི་ལང་ཀ་ལ་ད་ཚོགས་ནས་ད་ལྟ་ཚར་ལ་ཉེ་བ་རེད། དེ་ནས་ང་ཚོ་སང་ཉིན་གནངས་ཉིན་མགྱོགས་པོ་ཨ་ནི་ཐའི་ལེན་ལ་འགྲོ་ཡ་རེད། ཨ་ནི་ཐའི་ལེན་ལ་ང་ཚོ་ཡང་ཐའི་ལེན་ཁོ་རང་ཚོ་གི་ཨ་ནི་ཅིག་དགོས་ཡ་གི་ཨ་ནི་བརྗོད་གཞི་བདམས་བཞག་པ་དེ་འདྲ་ཡོད་རེད། ད་ག་ནང་བཞིན་དེའི་ཐོག་ལ་ཡང་ང་ཚོ་དེའི་ཐོག་ལ་བརྗོད་གཞི་དེའི་ཐོག་ལ་སྣོན་པ་རྒྱག་དགོས་ཟེར་ཡ་གི་བརྗོད་གཞི་དེ་འདྲ་ཡང་ཡོད་རེད། ད་ཐའི་ལེན་ལ་གཅིག་འགྲོ་ཚར་བ་ཡིན་ན་23་གི་ལོ་གི་ཨ་ནི་བྱེད་སྒོ་དེ་གཉིས་ཀ་ད་ཚར་འགྲོ་གི་ཡོད་རེད། ད་དེའི་རྗེས་ལ་ག་རེ་བྱེད་དགོས་རེད་ཟེར་ན་24་ལོ་གི་ཨ་ནི་བྱེད་སྒོ་དེ་འགོ་ཚུགས་དགོས་ཡོད་རེད། ད་ག་ནང་བཞིན་བྱས་ན་25་བྱས་འདུག་ཟེར་དུས་ད་ལོ་5་གི་འདུག་ཟེར་འཆར་གཞི་རེད། ཨ་ནི་ལོ་རེ་རེ་ལ་ཨ་ནི་ཚོགས་ཐེངས་གསུམ་གསུམ་དེ་དུས་ཚོགས་ཚར་བའི་རྗེས་ལ་ང་ཚོ་མི་དེ་གི་ཚང་མ་ལ་ཡང་བརྗེ་པོ་རྒྱབ་འགྲོ་གི་རེད། ཨ་ནི་དགེ་བཤེས་ལགས་རྣམ་པ་ཚོ་ཡང་གདན་ས་ཁག་ནས་ཡང་གསར་པ་གསར་པ་འདུག་སེ་ཡོང་གི་ཡོད་རེད། དེ་སོང་ཙང་ད་ལོ་རེ་རེ་ལ་བྱེད་སྒོ་མི་འདྲ་གསུམ་གསུམ་འདུག་སེ་འགྲོ་གི་ཡོད་རེད། ད་ད་ལྟའི་ཆ་ལ་དེ་འདྲ་རེད། མ་འོངས་པ་ལ་དེ་ལས་ཀྱང་ཨ་ནི་ཡང་མང་བ་ཡང་ཨ་ནི་ཡོང་སྲིད་ཀྱི་རེད། ལགས་སོ། བཀའ་དྲིན་ཆེ། ཨ་ནི་དགེ་བཤེས་བློ་བཟང་གྲགས་པ་ལགས་ལ་ད་ལྟ་གོང་དུ་དགེ་བཤེས་བསྟན་པ་འཕགས་མཆོག་ལགས་ལ་བཀའ་འདྲི་ཞུས་དེ་དེ་ཚོ་ཐོག་ལ་ཡ་ཁ་གསལ་ཞུ་ཡ་མདོར་བསྡུས་ཟིག་ཡོད་ན་གསུང་རོགས་གྱིས། མེད་ན་ཨ་ནི་ད་ང་གི་ལེ་ཚན་དེ་རིང་དྲི་བ་དྲིས་ལན་དེ་མཇུག་སྒྲིལ་ཚར་སོང་། འདི་བ་ལ་ཡོད་བསྡད་པའི་བླ་མ་སྐྱེས་བུ་དམ་པ་དེ་ཚོའི་ཡང་དགོངས་པའི་ནང་ལ་ཡོད་བསྡད་པ་དེ་ད་ལྟའི་སྐབས་ལ་འཛམ་བུ་གླིང་སྤྱི་ལ་ཡག་ག་དེ་མི་ལ་ཡག་ག་དེ་སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་ཨ་ནི་དཀའ་ངལ་འདྲ་བོ་དེ་ཆེ་རུ་ཆེ་རུ་འགྲོ་ཡ་ཅིག་གི་དུས་ཚོད། ཨ་ནི་རྫས་མཚོན་གྱི་བསྐལ་པ་འདྲ་བོ་ཅིག་དར་ཡོང་པའི་དུས་ཚོད། དེ་འདྲའི་སྐབས་ལ་ཡག་ག་དེ་སེམས་ཀྱི་ཞི་བདེ་དངོས་གནས་དྲང་གནས་བསྐྲུན་ཡ་དེ་ཕྱི་ལོགས་ནས་བསྐྲུན་མ་ཐུབ་པར་ནང་སེམས་ནས་བསྐྲུན་དགོས་ཡ་ཅིག་ཡིན་དུས་དེ་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གསུངས། དེའི་རྗེས་ལ་ཡང་དེ་པཎ་གྲུབ་རྣམས་ཀྱིས་གཏན་ལ་ཕབ་བསྡད་པའི་རྒྱལ་བའི་བཀའ་བསྟན་འགྱུར་གྱི་བརྗོད་བྱའི་ཉམས་ལེན་དེ་བྱས་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཨ་ནི་ཞི་བདེ་ངོ་མ་དེ་ཚུགས་ཡ་ཅིག་ཡིན་དུས་ཙང་ནས་དེ་ལས་གཞི་འདི་ཨ་ནི་ད་ག་སེ་མ་རེད། རྒྱལ་བའི་བསྟན་པ་སྤྱི་དང་འཛམ་བུ་གླིང་སྤྱི་ལ་ཡང་དེ་དགོས་མཁོ་ཡོད་བསྡད་ཚོད་རེད། དེ་ཡིན་ཙང་ནས་སྐུ་མདུན་གྱི་དགོངས་གཞི་ཡང་རླབས་པོ་ཆེ་ཅིག་ཨ་ནི། ད་ལྟ་དགོངས་གཞི་ལ་ཡོད་པ་ནང་བཞིན་གྱི་ཆ་ཤས་ཁག་ཅིག་འདི་ང་རང་ཚོས་ཨ་ནི་དེ་ནས་དགོངས་གཞི་དང་མཐུན་པ་ཅིག་འགྲུབ་ཐུབ་ཡོད་རེད་བསམ་གྱི་འདུག་ད་དུང་ཡང་ཨ་ནི་དེ་ལ་ཡག་དེ་དགོངས་གཞི་ལ་ཡག་དེ་མཐའ་མེད་པ་ཅིག་ཡིན་དུས་ཙང་ནས་ད་ལྟ་ང་ཚོ་ལོ་5་ཚན་གྱི་འཆར་གཞི་དང་པོ་དང་གཉིས་པའི་སྡེ་ཚན་སྒང་འགྲོ་གི་ཡོད་རེད། ཨ་ནི་ད་དུང་མུ་མཐུད་ནས་ཨ་ནི་ལས་གཞི་དེ་གའི་དེ། ཨ་ནི་འགལ་རྐྱེན་བར་ཆད་མེད་པ་ལ་གོང་ནས་གོང་དུ་འཕེལ་ཡག་ལ་འགྲོ་བ་བླ་ཆེན་རྣམ་པ་ཚོས་དེ་རིང་རྒྱལ་ས་དུ་བ་དེ་ནས་གསུང་གི་འདུག་ཨ་ནི་འགལ་རྐྱེན་བར་ཆད་མེད་པ་གོང་ནས་གོང་དུ་འཕེལ་བར་བྱེད་པ་ལ་ཚང་མས་མཉམ་ཞུགས་ཀྱི་ནུས་པ་དེ་ག་དེ་སྟོན་དགོས་ཀྱི་རེད། འོ་དེ་གསུངས་པ་ནང་བཞིན་དེ་རེད་ཤག་དེ་གང་ལྟར་ཀྱང་དངོས་ཡོད་གནས་ཚུལ་གྱི་ཁོ་རང་ཚོའི་གོ་བ་ཆེན་པོ་ཡོད་པ་དེ་གཟིགས་ནས་གསུངས་པ་ཅིག་རེད་ཤག་དེ་ཡིན་དུས་ཙང་ནས་དེ་ཚང་མའི་ཐུགས་ལ་ཡག་དེ་ད་ཚོར་སྣང་དང་འབྲེལ་བའི་སྒོ་ནས། ཐུགས་སྨོན་ཡང་ཨ་ནི་གནས་ཁྱད་པར་ཅན་དེ་ལས་ཀ་དེ་གནང་དང་གནང་བཞིན་པ་རེད་ཤག་ལགས་སོ། དེ་ཡིན་ན་ང་ཚོའི་རེ་བ་དང་སྨོན་ལམ་དང་ཡིད་ཆེས་དེ་འདྲ་ཞུ་གི་ཡོད། ལགས་སོ་ལགས་སོ། བཀའ་དྲིན་ཆེ། དེ་ནས་དེ་རིང་ང་ཚོ་ལེ་ཚན་ནང་ལ་ཡང་སྒོ་མང་། ལགས་སོ། དེ་རིང་ང་ཚོ་ལེ་ཚན་ནང་ལ་ཡང་སྒོ་མང་དགེ་བཤེས་བསྟན་པ་འཕགས་མཆོག་ལགས་དང་རྣམ་རྒྱལ་གྲྭ་ཚང་གི་དགེ་བཤེས་བློ་བཟང་གྲགས་པ་ལགས་ཁོང་རྣམ་གཉིས་གདན་འདྲེན་ཞུས་བྱས་དེ་རིང་ང་ཚོ་བགྲོ་གླེང་གི་བརྗོད་གཞི་དེ་ད། འདི་ལ་རེ་རེ་རེ་ངོ་སྤྲོད་ཞུ་བསྡད་པས་ན་དུས་ཚོད་མི་འདུག་ད་བྱས་འདུག་ཨ་ནི། སྤྱི་བཏང་མདོར་བསྡུས་དེ་ལྟར་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་འཛིན་པ་གི་ནང་པའི་དགེ་འདུན་པ་གི་ཕན་ཚུན་ཤེས་ཡོན་བརྗེ་ལེན་གྱི་ལས་གཞི་ད་དེའི་སྐོར་ལ་ཡང་དེ་རིང་ལེ་ཚན་འདིའི་ནང་ལ་རྣམ་པ་གཉིས་གདན་འདྲེན་ཞུས་ནས་ད་ཕར་ཚུར་དྲི་བ་དྲིས་ལན་གྱི་དམ་ཚིག་ལེ་ཚན་འདི་གོ་སྒྲིག་བྱས་པ་རེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ང་ཚོ་ལེ་ཚན་གསན་པ་བཀའ་དྲིན་ཆེ། དེ་དང་མཉམ་དུ་དགེ་བཤེས་རྣམ་པ་གཉིས་ལེ་ཚན་འདིའི་ནང་ལ་ཕེབས་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན།